ད་ངོས་འཛིན་ཡ་དེ་འགྲོ་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡེ་སྣོད་གསུམ་གསུངས་པ་རེད་ཟེར་བ། ད་སྡེ་སྣོད་གསུམ་གྱི་ནང་དུ་གཙོ་བོ་དེ་འདུལ་བ་རེད། འདུལ་བ་དེ་ལ་ག་འདྲ་ཡོད་ཟེར་ན། རྩ་མདོ། བཤད་མདོ། ཕྱོགས་མཐུན་གྱི་མདོ། དགོངས་འགྲེལ་གྱི་མདོ། ད་དེ་ཚོ་འགྲོ་ཚར་ཞེས་རོ། རྩ་མདོ་དེ་ལ་ནི་ཕ་མའི་སོ་ཐར་གཉིས་བྱས། བཤད་མདོ་དེ་ལ་ནི་ལུང་གཞི། རྣམ་འབྱེད། ཕྲན་ཚེགས་ནི་ཞུ་བ་བྱས་ནས་འདུལ་བ་ལུང་སྡེ་བཞི་བྱས། ད་དགོངས་འགྲེལ་དེ་ལ་ད་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་དང་སོ་སོའི་དགོངས་འགྲེལ། ད་དེའི་ནང་ལ་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་དེ་ལ་མང་པོ་ཅིག་ཡོད་པའི་ནང་ལ་ད་ང་ཚོ་འདི་སྐབས་སུ་བབ་པ་དེ་ག་རེ་ཟེར་ན། འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་གྱི་ནང་ལ་ད་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། ད་ལྟ་འདུལ་བ་མདོ་རྩ་བ་རེད། འདུལ་བ་མདོ་རྩ་བ་ཟེར་ད་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་རེད་བ། འོ་ད་ང་ཚོ་དེ་ཁ་སང་དེ་གི་དེ་ལ་ཤོ་ལོ་ཀ་ག་ཚད་ཡོད་མེད། དེ་ནི་ག་ཚོད་བམ་པོ་ག་ཚད་ཡོད་མེད། འོ་དེ་བར་དུ་འགྲོ་སོང་ཨ་རེད། ད་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ད་འདུལ་བ་དེ་འདུལ་བ་གང་གའི་ནང་ད་དཔེ་ད་ག་ཚད་དེ་དོན་གང་ག་ཚང་ལྡན་གྱི་དཔེ་ཚིག་ད་མང་ཉུང་རྒྱས་བསྡུས་མཚུངས་པ་ད་འདུལ་བ་གང་གའི་ནང་མཆོག་ཏུ་གྱུར་པ་དེ་ཡིན་ཟེར་བ་རེད། ད་འདི་སློབ་དཔོན་ཡོན་ཏན་འོད་ཟེར་མཁན་ཁོ་རང་འདི་རྒྱ་གར་སྐུ་འཁྲུངས་ས་འདྲ་བོ་དེ་རྒྱ་གར་ཡུལ་བཅོམ་བརླག་ཟེར་མཁན་དེ་སྐུ་འཁྲུངས་འདུག་བ་ཨ་རེད། སློབ་དཔོན་ཡོན་ཏན་ད་ལྟ་ང་ཚོ་འདུལ་བ་མདོ་རྩ་བ་མཛད་པ་པོ་སློབ་དཔོན་ཡོན་ཏན་འོད་ཟེར་སྐུ་འཁྲུངས་ས་ག་བ་རེད་ཟེར་ན། རྒྱ་གར་གྱི་ཡུལ་ནི་ཡུལ་བཅོམ་བརླག་ཟེར་མཁན་དེ་བ་སྐུ་འཁྲུངས། ནི་རིགས་བྲམ་ཟེའི་རིགས་ལ་ཡོད་སྐུ་འཁྲུངས་པ། ཨ་ནི་དང་པོ་ད་དེ་ནང་པ་ལ་ནང་པའི་སྒོ་ལ་མ་ཞུགས་གོང་ལ་ནི་རིག་གནས་དེ་ཚོ་དཔེ་མཁས་པ་བྱས། དེ་ཚོ་མཁས་པ་བྱས་ཙང་ནི་མཇུག་མཐར་ནི་ནང་པའི་བསྟན་པ་ལ་ཞུགས་ནས་དཔེ་སྡེ་སྣོད་གསུམ་ལ་སྦྱངས་ནས་དཔེ་མཁས་པ་ཕུལ་དུ་ཕྱིན་པ་གྱུར་ནས་སློབ་དཔོན་དབྱིག་གཉེན་གྱི་སློབ་མ་རེད་འདུག་སློབ་དཔོན་དབྱིག་གཉེན་གྱི་སློབ་མ་བྱས། དེ་ནི་འདུལ་བ་ལ་སྤྱིར་བཏང་ནི་དེ་སྡེ་སྣོད་གསུམ་ལ་མཁས་པ་བྱས། ནི་དེའི་ནང་ལས་ལྷག་པར་དུ་འདུལ་བ་ལ་མཁས་པ་བྱས། འདུལ་བའི་ནང་ལ་དེ་ནི་བྱེ་བྲག་སྨྲ་བ་སྡེ་པ་18ཀྱི་འདུལ་བ་འདོད་ཚུལ་མི་འདྲ་བ་མང་པོ་ཡོད་རེད་བ། འོ་དེ་ཚོ་གང་ག་ལ་མཁས་པ་བྱས། ད་སྡེ་པ་18གང་གའི་གི་ད་གང་ད་བརྩི་དགོས་ས་གི་འོ་དེ་འདྲ་ཅིག་ཆགས་ནས། ནི་འདུལ་བ་འབུམ་སྡེ་དེ་ཚོ་རྟག་པར་ཞིག་ང་ཚོ་ནི་མ་ཞལ་འདོན་མཛད་ནས་ཁོ་རང་མ་ཐུགས་ཐོག་ལ་མ་བློ་ལ་མ་སོང་ཡོད་ཟེར་འདུག་འོ་ད་དེ་གི་འོ་དེ་གི་མཛད་པའི་ད་ང་ཚོ་འདུལ་བ་མདོ་རྩ་བ་ཟེར་གི་ད་རེད། ད་མདོ་རྩ་བ་མཛད་མཁན་དེ་དེ་རེད། ད་དེ་ནས་མདོ་རྩ་བ་མཛད་མཁན་དེ་མདོ་རྩ་བ་ཁ་སང་གཅིག་པ་རེད་སོང་། འོ་ལགས་སོ། ཤོ་ལོ་ཀ་ག་ཚད་རེད་སོང་། ཤོ་ལོ་ཀ་ཟེར་རེད། ད་བམ་པོ་བྱས་ན་བམ་པོ་9ཡིན་ཟེར་སོང་། ནི་ལེའུ་ག་ཟེར། ལེའུ་20ཟེར་སོང་། འོ་ལེའུ་20ཡོད་ཟེར། ད་བམ་པོ་9ཡོད་ཟེར། ད་དེ་ནས་མདོ་རྩ་བ་དེ་བྱས། ད་དེ་ང་ཚོ་མདོ་རྩ་བ་དངོས་གཞི་གི་དོན་དག་འདི་ནི་མ་ལྷན་ངོས་ད་ནི། གཉིས་པ། གཉིས་པ་ཟེར་ན་ད་འདི་རེད་གོ། ད་འཇུག་པའི་ཡན་ལག་གཞུང་དོན་དངོས་གཉིས་ལ་ཟིན་བཅའ་འདུག་འོ་དེ། ད་འདི་མཆིམས་མཛོད་ཀྱི་ནང་ལ་བྱེད་ཀྱི་ན་ས་བཅད་འདི་ག་ཏུ་ལྷན་ངོས་རེད། ད་མདོ་རྩ་བའི་གི་འགོ་བཙུགས་ས་དེ་འདི་ནས་ལྷན་ངོས་འདི། འཇུག་པའི་ཡན་ལག་གཞུང་དོན་དངོས་གཉིས་ལས་ཟེར་འདི་ད་འདི་ས་བཅད་དེ་འདི་ཟེར་གོ། ད་འཇུག་པའི་ཡན་ལག་དགོས་འབྲེལ་དང་ནི་གཞུང་དོན་དངོས་ཞེས་པ་གཉིས། རྩ་བའི་ས་བཅད་གཉིས་བཞག་དགོས་ཨ་རེད། འཇུག་པའི་ཡན་ལག་གདུལ་བྱ་བསྟན་བཅོས་ལ་མ་འཇུག་པའི་ཡན་ལག་དགོས་འབྲེལ་གྱི་ངག་བཤད་པ་དང་ནི་གཞུང་དོན་དངོས་བཤད་པ་གཉིས། ཨ་རེད། འཇུག་པའི་ཡན་ལག་གཞུང་དོན་དངོས་གཉིས་ལས། ད་འཇུག་པའི་ཡན་ལག་དགོས་འབྲེལ་ཟེར་གི་དེ་ད་མདོ་རྩ་བའི་གི་དགོས་འབྲེལ་ངག་གི་དགོས་འབྲེལ་ངག་དེ་ཞུ་བ་ཟེར་ན་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཡོད་རེད་ཀ། འདུལ་བ་མདོ་རྩ་བའི་མགོ་ལ། དགོས་འབྲེལ་ངག་ཅིག་དགོས་རེད་བ། ང་ཚོ་ཚད་མ་རྣམ་འགྲེལ་ཡིན་ན་སྐྱེས་བུ་ཕལ་ཆེར་ཟེར་ཡ་འདྲ་བོ་དང་། མངོན་རྟོགས་རྒྱན་ཡིན་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པ་ནི་བྱ་བ་རྩོམ་པའི་དགོས་པ་ཡིན་ཟེར། དེའི་བར་དུ་ད་དགོས་འབྲེལ་ངག་བཞག་དགོས་འདུག་བ། འོ་དེ་ནང་བཞིན་གྱི་འདུལ་བ་མདོ་རྩ་བའི་ངོས་ནས་དགོས་འབྲེལ་ངག་དེ་ཞུ་བ་ཟེར་ན་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་གྱི། འོ་ད་འདུལ་བ་རྩ་བའི་མདོ་རྩ་བའི་ཚིག་ཅིག་ཡོད་རེད། མགོ་དེ་ད་ཁོ་རང་མཚན་དེ་ཡང་འགྲོ་ཚར་ནས། རྒྱ་གར་སྐད་དུ་བི་ན་ཡ་སུ་ཏྲ། བོད་སྐད་དུ་འདུལ་བའི་མདོ་བམ་པོ་དང་པོ་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཡོད་རེད། འོ་དེ་དེ་བཞག་དགོས་འབྲེལ་ངག་དེ་ཞུ་བ་ཟེར་ན། འོ་ད། ད་དེ་བཞག་ཙང་དགོས་འབྲེལ་ངག་དེ་བཞག་ཙང་དགོས་འབྲེལ་ངག་དེ་གི་དེ་ནི་ག་རེ་བསྟན་དགོས་རེད་ཟེར་ན། འདུལ་བ་མདོ་རྩ་བའི་དགོས་སོགས་ཆོས་བཞི་བསྟན་དགོས་ཡོད་རེད། འོ་དེ་དགོས་སོགས་ཆོས་བཞི་བསྟན་དགོས་ཡོད་ཙང་ད་དེ་ལ་ཡང་དེའི་གཞུང་དེའི་དོན་བཤད་པ་དེ་ལ་ནི་དགོས་དོན་བཤད་པ་དང་བསྡུས་དོན་བཤད་པ་གཉིས་ཡོད་རེད་ད། ཨ་རེད། དགོས་འབྲེལ་ངག་སྨོས་པའི་དགོས་དོན་དང་བསྡུས་དོན་གཉིས། ད་དགོས་དོན་དང་བསྡུས་དོན་གཉིས་ནང་ལས་དགོས་འབྲེལ་ངག་སྨོས་པའི་དགོས་པ་དེ་ལ་ཡང་དེ་ནི་དགོས་པ་འདི་འདྲ་འདི་འདྲ་ཡིན་ཟེར་ནས། ད་སྔ་མ་རྣམས་ཀྱི་འདོད་ཚུལ་མི་འདྲ་བ་འདི་ན་བཞི་བྱས་ནི་རང་ལུགས་གཅིག་བྱས་ནས་ད་དེ་འདྲ་ཡོད་རེད་ཁོ། འདི། ཧ་གོ་སོང་། ཨ་ལེ། འདུལ་བ་མདོ་རྩ་བའི་དགོས་འབྲེལ་ངག་ཤོག་ཟེར་ན། ཨོ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་བ། རེད་བ། དེའི་མགོ་ལ་ཁོ་རང་མཚན་དེ་ལ་རྒྱ་གར་སྐད་དུ་བི་ན་ཡ་སུ་ཏྲ་ཟེར་ར། བི་ན་ཡ་ཟེར་འདུལ་བ། སུ་ཏྲ་ཟེར་ན་མདོ་ཟེར་རེད། ཨ་ནི་བོད་སྐད་ཟེར་ན་འདུལ་བའི་མདོ། ཨ་ནི་བམ་པོ་དང་པོ་ཟེར་ར། ཨོ་བམ་པོ་དང་པོ་དེ་ནི་འགོ་བཙུགས་པ་ཡིན་ཟེར། ད་དེ་འདྲ་དགོས་འབྲེལ་ངག་དེ་བཤད་པ་ལ་ནི་ས་བཅད་རོ་ག་ཚོད་ཡོད་ཟེར་ན། དགོས་དོན་བསྡུས་དོན་ཟེར་རེད་ད། དངོས་གནས་བཤད་ན་དགོས་དོན་བསྡུས་དོན་དང་ཚིག་དོན་རབ་གསུམ་ཡོང་གི་རེད། དགོས་དོན་ཟེར་དུས་དགོས་འབྲེལ་ངག་སྨོས་པའི་དགོས་པ་དེ་ཨ་རེད། ཨོ་ད་དགོས་འབྲེལ་ངག་སྨོས་པའི་དགོས་པ་དེ་ལ་དགོས་པ་ག་ཚོད་བཤད་ཟེར་ན། ད་སྔ་མ་རྣམས་ཀྱིས་ནི་དགོས་པ་མི་འདྲ་བ་བཤད་ཚུལ་བཞི་ཡོད་བཞི། ཨོ་ནི་རང་ལུགས་བཞིན་ད་དགོས་པ་ཅི་ཟེར་བ་རེད། ད་དེ་འདྲའི་རྣམ་གཅོད་དགོས་པ་དང་ཡོངས་གཅོད་དགོས་པ་དེ་འདྲ་ཡོད་རེད། ད་དེའི་ནང་དང་པོ་ལྟ་ཤོག་འདི་འདུག་འཇུག་པའི་ཡན་ལག་གཞུང་དོན་དངོས་གཉིས་ལས། ཐོག་མར་དགོས་སོགས་བསྟན་པའི་དགོས་པ་ལ་གསན་ཏོ། ཐོག་མར་དགོས་སོགས་ཆོས་བཞི་བསྟན་དགོས་པའི་དགོས་པ་དེ་ག་ཚོད་ཡོད་ཟེར་ན་ད། འདི། མུ་སྟེགས་རྣ་བར་མ་ཕུག་པ་ཟེར་མཁན་ཅན་དུ་དེ་གི་འདོད་ཚུལ་གཅིག་བཤད། ཨ་རེ། མུ་སྟེགས་རྣ་བར་མ་ཕུག་པ་ཟེར་མཁན་དེ་གི་དགོས་འབྲེལ་ངག་སྨོས་པའི་དགོས་པ་འདི་རེད་ཟེར་གྱི་ཡོད་དེ། དགོས་འབྲེལ་ངག་སྨོས་པའི་དགོས་པ་འདི་རེད་ཟེར་ཡང་མདོ་རྩ་བའི་གི་དགོས་འབྲེལ་ངག་སྨོས་པའི་དགོས་པ་འདི་རེད་ཟེར་གྱི་ཡོད་མ་རེད། སྤྱིར་བཏང་གི་སྐད་ཆ་བཤད་དགོས་རེད། མ་གཏོགས་མུ་སྟེགས་རྣ་བར་ཕུག་པའི་གི་ནི་མདོ་རྩ་བའི་དགོས་འབྲེལ་དགོས་པ་འདི་རེད་ཟེར་གྱི་བཤད་གི་མ་རེད་བ། སྤྱིར་བཏང་ནི་བསྟན་བཅོས་གང་དང་གང་གི་དགོས་འབྲེལ་ངག་སྨོས་པའི་དགོས་པ་འདི་རེད་ཟེར་ད་མུ་སྟེགས་རྣ་བར་མ་ཕུག་པ་ཟེར་མཁན་དེ་གི། ནི། ངེས་ཤེས་སྐྱེ་དང་ཨ་རེ། འོ་ད། ག་ས། དེ་འདྲའི་གི་ཆེད་དུ་བྱས་གདུལ་བྱ་དེ་གི། དགོས་སོགས་ཆོས་བཞི་ལ་ད་ངེས་ཤེས་སྐྱེ་བའི་ཕྱིར་ད་ངེས་ཤེས། རེད་བ། ངེས་ཤེས་ཟེར་དེ་ང་ཚོ་རྟོགས་པ། སེམས་པའི་ངེས་ཤེས་སྐྱེ་ཟེར་གྱི་རེད། ངེས་པ་རྙེད་ཟེར་གྱི་རེད། འོ་དེ་འདྲའི་ངེས་ཤེས་སྐྱེ་བའི་ཆེད་ཡིན་ཟེར་གྱི་རེད། ངེས་ཤེས་སྐྱེ་དང་ཟེར། ད་ཞི་བ་འཚོ་ཟེར་གྱི་འདུག་འོ་ཞི་བ་འཚོ་གི་ཟེར་ན་དགོས་སོགས། དགོས་འབྲེལ་ངག་སྨོས་དགོས་པ་ག་རེ་ཟེར་ན་སྦྱོར་ངན་ཟློག་པའི་ཆེད་དུ་རེད་ཟེར། སྦྱོར་བ་ངན་པ་ཟློག་པའི་ཆེད་དུ། ཨ་རེ། སྦྱོར་བ་ངན་པ་ཟེར་དུས་ད་བསྟན་བཅོས་འདི་ལ་དགོས་པ་མི་འདུག་ཉིང་དགོས་མི་འདུག་འབྲེལ་བ་མི་འདུག་བརྗོད་བྱ་མི་འདུག་སྙམ་པའི་དེ་ནི་ད་ལོག་རྟོག་ཡོང་རེད་བ། ཨོ་ལོག་རྟོག་ཨོ་དེ་རེད། བསྟན་བཅོས་འདི་ཅི་བརྩམ་པར་བྱ་བ་མ་ཡིན་པ་དང་ཁོ་ལ་བརྗོད་བྱ་མེད་པའི་ཕྱིར། ཁོ་ལ་ཉིང་དགོས་མེད་པའི་ཕྱིར་དེ་འདྲ་སྦྱོར་བ་ངན་པ་བཀོད་ཀྱི་ཡོང་ང་རེད། ཨོ་དེ་འདྲ་སྦྱོར་བ་ངན་པ་ཟློག་པའི་ཆེད་དུ་ཡིན་ཟེར་གཅིག་བཤད། སྦྱོར་ངན་ཟློག་དང་། ད་བྲམ་ཟེ་བདེ་བྱེད་དགའ་བ་ཟེར་མཁན་ཅིག་འདུག་དེ་ཟེར་ན་མཛེས་པ་སྐྱེད་པའི་ཆེད་ཡིན་ཟེར་གཞུང་། བསྟན་བཅོས་མགོ་ལ་ཡང་དགོས་འབྲེལ་ངག་སྨོས་དགོས་ན་བསྟན་བཅོས་དེ་ཡག་པོ་ཡོང་བའི་ཆེད་མཛེས་པོ། ཨོ་རྟེན་འབྲེལ་གྱི་མཛེས་པ་སྐྱེད་པའི་ཆེད་དུ་ཡིན་ཟེར། ད་ཤ་མི་པ་ཏི་ཟེར་མཁན་སློབ་དཔོན་ཤ་མི་པ་ཏི་ཟེར་མཁན་དེ་དེ་གི་ཟེར་ན་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཆེད་ཙམ་ཡིན་ཟེར། ད་དགོས་པ་བཞི་བཤད་སོང་། ཡ་དགོས་པ་བཞི་ག་རེ་བཤད་སོང་། ཨོ། མུ་སྟེགས་རྣ་བར་ཕུག་པའི་ཟེར་ན། ཨོ་ངེས་ཤེས་སྐྱེ་བ། ད་ཡིན་རྒྱུ་འདི་གང་ག་ལ་ཁོ་ན་ཁོ་ན་ཟེར་བྱ་དགོས་རེད། ངེས་ཤེས་སྐྱེ་བ་ཁོ་ནའི་ཆེད་དུ་ཡིན། གཉིས་པ་དེ་གི་སྦྱོར་ངན་ཟློག་པ་ཁོ་ནའི་ཆེད་དུ་ཡིན། ནི་གསུམ་པ་དེ་གི་ནི་བསྟན་བཅོས་ལ་མཛེས་པ་སྐྱེད་པའི་ཆེད་དུ་ཡིན། གཞུང་ཡག་པོ་ཡོང་བའི་ཆེད་དུ་ཡིན། དེ་ནི་ཤ་མི་པ་དེ་རྟོགས་ལྡན་བསྟན་བཅོས་ལ་འཇུག་ཆེད་ཙམ་ཡིན། ཨོ་ཡི་ད་དེ་འདྲ་ཟེར་ནས་བཞི་ཨ་འདུག་ཨོ་ཨ་ལི་དང་པོ་དེ་ངེས་པར་བྱས་ནས་ནི་ང་ཚོས་དེ་མ་ཐེ་བ་པ་བཀག་ཡ་དེ་ད་ལྟ་དེ་དེ་ན་ཚུལ་ཁྲིམས་ད་ད་ཡོད་རེད། དང་པོ་དེ་ངེས་དགོས་རེད་བ། ད་སྡོམ་ན་ལ་འདི་མ་ངེས་ན་ཕིག་ནས་ཧ་གོ་མ་རེད་བ། ཧ་གོ་སོང་། ཡ་ད་ཆོད་དེ་ཡ། དགོས་འབྲེལ་ངག་སྨོས་པའི་དགོས་པ་ཤེས་མཁན་དེ་ལ་ཨ་ལི་དགོས་པ་ཤེས་མཁན་དེ་ལ་ཁ་ཅིག་འདོད་ཚུལ་དང་རང་ལུགས་འདོད་ཚུལ་གཉིས་ཨ་ཡོད། ཨོ་ཁ་ཅིག་འདོད་ཚུལ་མི་འདྲ་ག་ཚོད་ཡོད། ཡ་ཤི་མེད་དེ་ཤི་བར་ཤོག་ཨོ་གཞུང་མཛེས་པ་སྐྱེད་པའི་ཆེད་ཡིན། དེ་ནི། ཨོ་དེ་ནི་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཆེད་ཙམ་ཡིན། ཨ་རེ། ཨོ་ད་དེ་ཡ། ཕྱོགས་སྔ་དེ་སོ་སོ་བཞག་ཟིན། དང་པོ་དེ་ག་རེ་བཞག་འདུག་མུ་སྟེགས་རྣ་བར་མ་ཕུག་བཞག་འདུག་ནི། ཞི་བ་འཚོ་བྱེད། ཨོ་བྲམ་ཟེ་བདེ་བྱེད་དགའ་བ་ཟེར་ནི། ཨོ་ཤ་མི་པ་ཏི་ཟེར། ཤ་མི་པ་ཏི། ཨོ་ད་དེ་ཞིག་འདོད་ཚུལ་མི་འདྲ་བཞི་རེད་སོང་ཨ། ཁོ་ནའི་ལོག་རྟོག་ཞི་སེལ་ཐོས་སོགས་ཀྱི་རྒྱུ་དང་དབང་འབྲིང་ཐེ་ཚོམ་ཞི་སེལ་ནི་ཐོས་སོགས་འཇུག་པའི་རྣམ་གཅོད་དགོས་པ་བརྒྱད། གང་ལྟར་རྣམ་གཅོད་ཀྱི་དགོས་པ་བརྒྱད་དང་ཡོངས་གཅོད་ཀྱི་དགོས་པ་བཞི་ཡོད་ཟེར་དགོས་ཀྱི་རེད་ད། རང་ལུགས་ལ། ཨ་རེ། དགོས་འབྲེལ་ངག་སྨོས་པའི་དགོས་པ་དེ་ལ་རྣམ་གཅོད་ཀྱི་དགོས་པ་བརྒྱད་དང་ཡོངས་གཅོད་ཀྱི་དགོས་པ་བཞི་ཡོད། ཨ་རེ། ད་ག་རེ་ཟེར་འདི། དབང་རྣོན་ལོག་རྟོག་ཞི་སེལ་ཐོས་སོགས་ཀྱི་ཟེར། ད་རྣམ་གཅོད་ཀྱི་དགོས་པ་ཟེར་དུས་དབང་རྣོན་གྱི་དེ་ནི། ད་དེ་འདྲའི་གི་ལོག་རྟོག་ཞི་སེལ་ནི་རོ། བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་ལ་སོགས་པ་མེད་སྙམ་པའི་གི་འདི་འདྲའི་ལོག་རྟོག་ཡོང་གི་ཨ་རེ། ལོག་རྟོག་དེ་ཕར་བསལ་ནས་དེ་ནི་བསྟན་བཅོས་ལུགས་ལ་ཐོས་བསམ་འཇུག་པའི་དགོས་པ་ཡོད་རེད། རྣམ་གཅོད་ཀྱི་དགོས་པ་ཟེར་པ་ཁོ་གཙོ་བོ་པ་རྣམ་གཅོད་པ་དཔྱད་པའི་ཆ་ནས་ཤེས་ག་འདུག་རེད་བ། བརྗོད་དགོས་འབྲེལ་དེ་ཚོ་མེད་སྙམ་པའི་ལོག་རྟོག་དེ་ཕར་བསལ་ནས་ཐོས་བསམ་འཇུག་གི་རེད་ཟེར་ནས་གཅིག་བྱས། ལོག་རྟོག་ཞི་སེལ་ཐོས་སོགས་ཀྱི་རྒྱུ་དང་། དབང་འབྲིང་ཐེ་ཚོམ་ཞི་སེལ་ནི་ཟེར། གདུལ་བྱ་དབང་འབྲིང་དེ་ཚོ་གི་ད་བརྗོད་བྱ་ཡོད་དམ་མེད། ཉིང་དགོས་ཡོད་དམ་མེད། འབྲེལ་བ་ཡོད་དམ་མེད། དགོས་པ་ཡོད་དམ་མེད་སྙམ་པའི་ཐེ་ཚོམ་ཡོད་སྐྱེ་གི་རེད་བ། ཐེ་ཚོམ་སྐྱེས་ཙང་ཐེ་ཚོམ་འཛིན་པ་ཞི་སེལ་ནས་ནི་ཐོས་བསམ་སྒོམ་གསུམ་འཇུག་པའི་དགོས་པ་བཞི་ཡོད་ཟེར། དེ་བརྒྱད་དེ་ག་རེ་སོང་། རྣམ་གཅོད། ཨོ་ཡ། རྣམ་གཅོད་ཀྱི་དགོས་པ་བརྒྱད་གསལ་སོང་། རྣམ་གཅོད་ཀྱི་དགོས་པ་བརྒྱད་གསལ་སོང་ཨ། ད། ཐོས་སོགས་ཀྱི་རྒྱུ་དང་། དབང་འབྲིང་། དབང་འབྲིང་ཟེར། དབང་འབྲིང་ཡིད་བྱེད་ཀྱི་ནི་ཐོས་སོགས་ཀྱི། འཇུག་པའི་ཡོངས་གཅོད་དགོས་པ་བཞི་ཡོད་ཕྱིར། དབང་འབྲིང་ཟེར་མཁན་དེ་ད་འདིར་བརྗོད་བྱ་ཡོད་ཅིག་ཅིག་ཡོད་རེད་ཟེར་ཏེ་ཁོ་ལམ་སང་ཡིད་ཆེས་བྱེད་ཀྱི་རེད་བ། ཞེ་དྲག་བརྟག་དཔྱད་བྱེད་ཀྱི་མ་རེད་བ། ཨོ་དེ། ད་བརྗོད་དགོས་འགྲོ་ཟེར་འདུག་བསམ་ནས་ཁོ་རང་ཡིད་ཆེས་ཀྱི་ནི་བསྟན་བཅོས་ལ་ཐོས་བསམ་འཇུག་པའི་གི་ཡོད་དང་ཡོངས་གཅོད་ཀྱི་དགོས་པ་བཞི་ཡོད། ཨོ་ཡ། འཇུག་པའི་ཡོངས་གཅོད་དགོས་པ་བཞི་ཡོད་ཕྱིར། ད། རྣམ་དཔྱོད་ལྡོག་ཕྱོགས་ཡོངས་གཅོད་འཇུག་ཕྱོགས་དང་ཧ་ཅང་ཐལ་བའི་རྩོད་པ་སྤང་གསུམ་ལས། ད་དེར་རྩོད་པ་སྤང་བ་བརྗོད། རྩོད་པ་དེར་རྩོད་པ་གསུམ་འདུག་རྣམ་དཔྱོད་ལྡོག་ཕྱོགས་ལ་རྩོད་པ། ཡོངས་གཅོད་འཇུག་ཕྱོགས་ལ་རྩོད་པ། ཧ་ཅང་ཐལ་བའི་རྩོད་པ། རྩོད་པ་ཤང་རེ། དེ་གསུམ་བཤད་དགོས་འདུག་རྩོད་པ་ག་ཚོད་འདི། རྣམ་དཔྱོད་ལྡོག་ཕྱོགས་ཟེར་ཏེ་རྣམ་དཔྱོད་ལྡོག་ཕྱོགས་ལ་རྩོད་པ། ཡོངས་གཅོད་འཇུག་ཕྱོགས་ལ་རྩོད་པ། ཧ་ཅང་ཐལ་བའི་རྩོད་པ། རྣམ་དཔྱོད་ལྡོག་ཕྱོགས་ལ་རྩོད་པ་ཟེར་ད་ལྟ་རང་ལུགས་ཀྱི་རྣམ་དཔྱོད་དགོས་པ་བརྒྱད་བཤད་སོང་། ཤེས་སོང་ཨ། དབང་རྣོན་གྱི་ལོག་རྟོག་བཞི་སེལ་བ་དང་། དབང་འབྲིང་གི་ཐེ་ཚོམ་བཞི་སེལ་བའི་རྣམ་དཔྱོད་ཀྱི་དགོས་པ་བརྒྱད་ཡོད་ཟེར་ཨ་རེད། ཨོ་དེ་ལ་ཡང་དཔྱད་ཡིག་རྩོད་དགོས་ཡ་ཁོས། ཡོངས་གཅོད་འཇུག་ཕྱོགས་ཟེར་ཏེ། དབང་རྟུལ་ཡིད་བྱེད་ཀྱིས་ནི་བསྟན་བཅོས་ལ་ཐོས་བསམ་འཇུག་གི་རེད་ཟེར་ནས་ཟེར་རོ། འོ་ད་དེ་ལ་དཔྱད་ཡིག་རྩོད་དགོས། དེ་ནས་དེ་མ་ཟད་ཧ་ཅང་ཐལ་བའི་རྩོད་པ་གཅིག་སྤང་དགོས་རེད་ནི། ཁོ་ལ་ཇུས་འགོད་འདྲ་སོང་བརྗོད་དགོས་ཀྱི་མ་རེད་ཟེར། བསྟན་བཅོས་ལུས་རྣམ་གཞག་ལ་བརྟེན་ནས་གོ་ཐུབ་ཀྱི་རེད་ཟེར་གཅིག་རྩོད་དགོས་ཡོད་རེད། རྩོད་པ་ག་ཚོད་འདུག་ཡང་རྩོད་པ་གསུམ་ཡོད་དུ་གསུམ་ཤོག་འོ་རྣམ་དཔྱོད་ལྡོག་ཕྱོགས་ལ་རྩོད་པ། ཡོངས་གཅོད་འཇུག་ཕྱོགས་ལ་རྩོད་པ། ཧ་ཅང་ཐལ་བའི་རྩོད་པ། འོ་རྩོད་པ་གསུམ་འདུག་ཨ། རྩོད་པ་སྤོང་གསུམ་ལས། དང་པོ། དམ་བཅའི་ངག་གིས་ལོག་རྟོག་སེལ། ནུས་ན་བརྟགས་པས་དོན་མེད་ཐལ་བ་དང་ཟེར་ད། ད་འདི་ཟེར་བ་རེད། དང་པོ་རྩོད་པ་ག་རེ་རྩོད་ཟེར་ན། དམ་བཅའི་ངག་གིས་ཟེར་ད་འདི་ཟེར་བ། དགོངས་འགྲེལ་ངག་ལ་དེ་ནི་དགོས་སོགས་ཆོས་བཞི་ཡོད་ཟེར་བསྟན་པའི་གི་ངག་ཙམ་ལ་བརྟེན་ནས་ནི་ལོག་རྟོག་སེལ་ནུས་ཀྱི་རེད་ནུས་ཀྱི་མ་རེད་ཟེར་གི་རེད། ད་ཡིན་རྒྱུ་དེ་དཔེ་ཡི་སྒོ་ནས་བཤད་རོགས། དཔེར་ན་འདི་ཟེར་ཡོད་ད། སྒྲ་མི་རྟག་ཅེས་པའི་ངག་ཙམ་ལ་བརྟེན་ནས། གང་ལྟར་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པས་ཞེས་བརྟག་དགོས་པ་རེད། དེ་ཀུན་ཏུ་སྒྲ་ཆོས་མི་རྟག་སྟེ་ཟེར་བའི་ངག་དེ་ཙམ་ལ་བརྟེན་ནས་དེ་ནི་སྒྲ་རྟག་པ་འཛིན་རྟག་འཛིན་སྒྲོ་འདོགས་ཆོད་ཀྱི་རེད་ཆོད་ཀྱི་མ་རེད། ཨ་རེད། ཆོད་ཀྱི་ཡོད་ན་རྟགས་དང་དཔེ་བཀོད་པ་དོན་མི་འདུག་ཟེར་ཡོད་རེད། ཨ་རེད། ཨ་རེད། རྩོད་པ་རྩོད་སྟངས་རེད་དེ། དམ་བཅའི་ངག་གིས་ཟེར་ཏེ། སྒྲ་ཆོས་མི་རྟག་བྱས་པས་སྒྲ་ཆོས་མི་རྟག་སྟེ་ཟེར་ཏེ་སྒྲ་མི་རྟག་དམ་བཅའ་གི་ཡོད་རེད་བ། འོ་དེ་འདྲ་དམ་བཅའ་བའི་ཚིག་དེ་གས། སྒྲ་རྟག་པ་འཛིན་རྟག་འཛིན་སྒྲོ་འདོགས་ཆོད་ཀྱི་རེད་ཆོད་ཀྱི་མ་རེད། ད་མ་ཆོད་ན། མར་ཆོད་ན་ནི། བྱས་པའི་ཕྱིར་དཔེར་ན་བུམ་པ་བཞིན་ཟེར་རྟགས་དང་དཔེ་བཀོད་པ་དོན་མི་འདུག་ད་མ་ཆོད་ན། དམ་བཅའ་ཙམ་གྱིས་ལོག་རྟོག་སྒྲོ་འདོགས་ཆོད་ཀྱི་མེད་ན་ད་ཅི་ཁྱོད་རང་གིས་དེ་ནི་དགོངས་འགྲེལ་ངག་སྨྲས་པའི་དགོས་པ་དེ་གས་ལོག་རྟོག་སེལ་བའི་དགོས་པ་ཡིན་ཟེར་གྱི་འདུག་ཨ། འོ་དེ་འཐད་ཀྱི་མི་འདུག་ཟེར། ག་འདྲ་ཟེར་ཡ། སྒྲ་མི་རྟག་ཅེས་ཀྱི་ངག་ཙམ་གྱིས་དེ་ནི། སྒྲ་རྟག་པ་འཛིན་རྟག་འཛིན་གྱི་ག་ས་དེ་ལོག་རྟོག་སྒྲོ་འདོགས་ཆོད་དང་མ་ཆོད་ཟེར། ཆོད་ཟེར་ན། རྟགས་དང་དཔེ་བཀོད་པ་དོན་མི་འདུག་ཟེར། ད་ལོག་རྟོག་སེལ་མི་ནུས་ན། མི་ནུས་ན་ད་ཅི་ཁྱོད་རང་གི་གཅིག་པུ་གི། མདོ་རྩ་བའི་དགོངས་འགྲེལ་ངག་གིས་དེ་ནི་བསྟན་བཅོས་ལུགས་ལ་དགོས་སོགས་ཆོས་བཞི་ཡོད་ཟེར་དམ་བཅའ་གི་ཡོད་རེད། ཨོ་དེ་དམ་བཅའ་བའི་གི་དེ་ནི་དམ་བཅའ་བ་ཙམ་གྱིས་གི་དེ་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་ཐུབ་ཀྱི་མ་རེད་ཟེར་ཡོད་རེད། ཨོ་དེ། རྣམ་དཔྱོད་རྩོད་ཨ་སོ། གང་ཅི་རྣམ་དཔྱོད་ལུགས་ནི་ལོག་རྟོག་བཞི་དང་ཐེ་ཚོམ་བཞི་སེལ་ཡག་གི་དགོས་པ་ཡོད་ཟེར་སོང་ཨ། ཨོ་དེ་སེལ་ཐུབ་ཀྱི་མི་འདུག་ཟེར་དོན་དག་བྱས་ན། ཁྱེད་རང་གིས་དེ་དམ་བཅའ་བ་ཙམ་རེད་ཟེར། དམ་བཅའ་བ་ཙམ་གྱིས་ལོག་རྟོག་སེལ་གྱི་མ་རེད། དམ་བཅའ་བ་ཙམ་གྱིས་ལོག་རྟོག་སེལ་གྱི་ཡོད་ན། དཔེར་ན་སྒྲ་མི་རྟག་པ་དམ་བཅའ་བ་ཙམ་གྱིས་ནི་ལོག་རྟོག་སེལ་དགོས་ཀྱི་རེད། དེ་སེལ་བ་ཡིན་ན་རྟགས་དཔེ་དོན་མེད་ཐལ་གྱི་འདུག་ཟེར་འདུག་ར། ད་དེ་ཟེར་སོང་ཨ། ཡ་ག་འདྲ་རྩོད་དང་པོ་དང་པོ་དམ་བཅའི་ངག་གིས་ལོག་རྟོག་སེལ། ནུས་ན་རྟགས་དཔེ་དོན་མེད་ཐལ་བ་དང་ཟེར། ཨོ་རྟགས་དཔེ་བཀོད་པ་དོན་མེད་རེད། ང་ཚོ་རྟགས་དཔེ་བཀོད་ཡ་དེ་དེ་ནི་ལོག་རྟོག་སེལ་བའི་ཆེད་དུ་བཀོད་དགོས་ཨ་རེད། ཨོ་ཡ། མི་ནུས་དམ་བཅའ་ཉམས་པའི་རྩོད་པ་གཉིས་ཟེར་ཏེ་མི་ནུས་ཟེར་ཏེ། ཨོ་དམ་བཅའ་བ་ཙམ་གྱིས་རེད་བ། སྒྲ་ཞིག་མི་རྟག་སྟེ་དམ་བཅའ་བ་ཙམ་གྱིས་ལོག་རྟོག་སེལ་མི་ནུས་ན་ནི་ཁྱོད་རང་གི་དམ་བཅའ་གི་ད་དམ་བཅའ་ཉམས་འགྲོ་དེ་དམ་བཅའ་ག་རེ་ཉམས་འགྲོ་དེ། དགོངས་འགྲེལ་ངག་སྨྲས་པའི་དགོས་པ་དེ་རྣམ་དཔྱོད་ཀྱི་དགོས་པ་བརྒྱད་བཞག་སོང་། ཐེ་ཚོམ་བཞི་སེལ་བ་དང་ལོག་རྟོག་བཞི་སེལ་བའི་དགོས་པ་ཡོད་ས་སོང་། འོ་དེ་དགོས་པ་ཡོད་ཟེར་གྱི་དམ་བཅའ་ཁས་ལེན་དེ་ཉམས་འགྲོ་གི་འདུག་ཟེར། མི་ནུས་དམ་བཅའ་ཉམས་པའི་རྩོད་པ་གཉིས། ཨོ་ད་དམ་བཅའ་བ་ཙམ་གྱིས་ལོག་རྟོག་སེལ་ནུས་ཀྱི་མི་འདུག་ཟེར། ཁྱོད་རང་གིས་ད་ལྟ་དགོངས་འགྲེལ་ངག་དེ་གི་བསྟན་བཅོས་ལུགས་ཀྱི་དགོས་སོགས་ཆོས་བཞི་བསྟན་པ་ཡིན་ན་ད་དགོས་སོགས་ཆོས་བཞི་ཡོད་ཟེར་དམ་བཅའ་བ་ཙམ་རེད་ཟེར། ད་དམ་བཅའ་བ་ཙམ་གྱིས་དེ་ནི་ལོག་རྟོག་སེལ་ནུས་ན་ཟེར་དེ་ནི་ད་ཅིག་དཔེ་དེ་པ་བཀོད་ཀྱི་ཡོད་རེད། ཧ་གོ་སོང་ད། ཨོ་ཡ་མི་ནུས་དམ་བཅའ་ཉམས་པའི་རྩོད་པ་གཉིས། ད་གཉིས་པ། གཉིས་པ་ངེས་སྐྱེད་མི་ནུས་དོན་འབྲས་མེད་ཟེར་སོང་། གཉིས་པ་ཡོངས་གཅོད་འཇུག་ཕྱོགས་དེ་རེད་བ། ཡོངས་གཅོད་འཇུག་ཕྱོགས་ཀྱི་ད་ཅི་དགོས་པ་ག་རེ་ཟེར། ཡོངས་གཅོད་དགོས་པ་ག་རེ་ཟེར། དབང་རྟུལ། དབང་རྟུལ་གྱི་ཡིད་བྱེད་ཀྱིས་ནི། ཨོ་ཡིད་བྱེད་ཀྱིས་ནི་བསྟན་བཅོས་ལ་ཐོས་བསམ་འཇུག་པའི་དགོས་པ་ཡོད་ཟེར་སོང་། ཨོ་དེ། དབང་རྟུལ་གྱི་ཡིད་བྱེད་ཀྱིས་ནི་དེ་སྐྱེ་མི་ནུས་པ་ད་ཚིག་དོན་ལ་འབྲེལ་བ་མེད་པའི་ཕྱིར་ཟེར་གཉིས། ཨ་རེ། གཉིས་པ་ངེས་སྐྱེ་མིན་ནི་དོན་འབྲེལ་མེད་ཟེར་དོན་དང་། རེད་བ། བརྗོད་བྱ་དང་གང་ལྟར་བརྗོད་བྱ་དང་ནི་རྗོད་བྱེད་མདོ་རྩ་བ་གཉིས་ལ་ནི་འབྲེལ་བ་མེད་པའི་ཕྱིར་ཟེར། གཉིས་པ་ངེས་སྐྱེ་མིན་ནི་དོན་འབྲེལ་མེད་ཟེར། ཐེ་ཚོམ་སྐྱེ་དོན་མེད་ཀྱི་ངང་གིས་སྐྱེ་ཟེར། ད་འདི་དེར་འཕྲོས་ངོར་དཔེར་ན་འདི་ཟེར་བ། དབང་རྣོན་གྱི་དང་པོ་ལོག་རྟོག་བཞི་བསལ་ནས་ད་གང་ལྟར་དང་པོ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་བཞི་དེ་ཕར་བསལ་ནས་ད་བློ་ཐེ་ཚོམ་ཅན་དུ་སྐྱེ་དགོས་ཀྱི་ཨ་རེད། རེད་བ། ང་ཚོ་དེ་བ་ཕར་ཕྱིན་ག་ཚ་འདི་ཚད་མའི་གཞུང་ལ་བཤད་ན། སྒྲུང་ག་བཅུ་པོ་ཀུན་སུན་འབྱིན་བཀོད་ཐལ་འགྱུར་བཀོད་དེ། ཐལ་འགྱུར་གྱི་མཐའ་གཅིག་འཛིན་ལོག་རྟོག་བསལ། དེ་ནས་ཚུར་བློ་ཐེ་ཚོམ་ཅན་དུ་སྐྱེ་ཡ་དེ་ཐལ་འགྱུར་བཀོད་པའི་དགོས་པ་རེད། རེད་བ། ང་ཚོས་ཐལ་འགྱུར་དང་སྒྲུབ་ངག་བཀོད་དགོས་པའི་འབྲས་བུ་འདྲ་པོ་དེ་ག་རེ་ཡིན་ཟེར་ན་དེ་ཡིན་བཤད་ཡོད་ར། རྣམ་འགྲེལ་ལེའུ་བཞི་པ་འདི་བཤད་ཡོད་ར་བ། ཐལ་འགྱུར་བཀོད་པའི་དགོས་པ་དེ་ག་རེ་རེད་ཟེར་ན་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་དེ་ཕར་བསལ་ནས་བློ་ཐེ་ཚོམ་ཅན་དུ་སྐྱེ་གི་རེད། སྐྱེ་བ་དེ་དེའི་འབྲས་བུ་འདྲ་པོ་བཤད། སྒྲུབ་ངག་བཀོད་པའི་དགོས་པ་དེ་གི་དེ་ནི་ག་ས། ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་སྐྱེས་པའི་ཆེད་དུ་སྒྲུབ་ངག་བཀོད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ལྟའི་དེ་དབང་རྣོན་གྱི་ལོག་རྟོག་བཞི་བསལ་ནས་བློ་ཐེ་ཚོམ་ཅན་དུ་སྐྱེ་གི་རེད་ཟེར་ཡོད། འོ་དེ་ཟེར་དུས་ད་ཐེ་ཚོམ་སྐྱེས་པའི་ཆེད་དུ་དེ་ནི་སྒྲུབ་ངག་དགོས་འབྲེལ་ངག་སྨོས་མི་དགོས་ད་ཟེར་བ་རེད། ཐེ་ཚོམ་སྐྱེ་དོན་མི་དགོས་ཟེར། མི་དགོས་ད་ངང་གིས་སྐྱེ་བའི་ཕྱིར། ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་ཡོད་རེད་པ། ཨ་རེ། དབང་རྣོན་གྱི་ལོག་རྟོག་བཞི་བསལ་ནས་ཐེ་ཚོམ་སྐྱེ་བའི་ཆེད་དུ་དགོས་འབྲེལ་ངག་སྨོས་མི་དགོས་པ་ཡིན་པ་དང་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར། ང་ཚོ་ཐེ་ཚོམ་སྐྱེ་བའི་ཆེད་དུ་དཀའ་ལས་རྒྱག་དགོས་མ་རེད་ཟེར། ཐེ་ཚོམ་སྐྱེ་དོན་མེད་ཀྱི་ངང་གིས་སྐྱེ་ཟེར། ད་དེ་ལ་ཡང་རང་ལུགས་ཀྱི་འདི་ཟེར་ཡོད་རེད་དེ། ཐེ་ཚོམ་སྐྱེ་དོན་མེད་ཀྱི་ངང་གིས་སྐྱེ་ཟེར། ཁྱོད་རང་གི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་ཡག་གི་ཐེ་ཚོམ་དེ་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཟེར་ཡིན་དང་དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་ག་རེ་ཟེར་བ་ཡིན། ཨ་རེ། ཐེ་ཚོམ་ངང་གིས་སྐྱེ་ཟེར་དེ། དགོས་འབྲེལ་ངག་བཀོད་པ་ལ་བརྟེན་ནས་དེ་ནི་དེའི་འབྲས་བུ་གྱུར་པའི་ཐེ་ཚོམ་གྱུར་ཨ་རེ། འོ་དེ་ངང་ངང་ཤུགས་ཤུགས་སྐྱེ་གི་རེད་ཟེར་བ་ཡིན་དང་། དགོས་འབྲེལ་ངག་གི་འབྲས་བུ་མ་ཡིན་པས་ནི་ཐེ་ཚོམ་སྐྱེ་བའི་ཕྱིར་ཟེར་ཡིན་ཟེར། ད་དགོས་འབྲེལ་ངག་གི་འབྲས་བུ་མ་ཡིན་པའི་ཐེ་ཚོམ་སྐྱེ་བའི་ཕྱིར་ཟེར་ཡིན་ན་བདེན་པ་རེད། ངས་དེ་ཐེ་ཚོམ་དེ་སྐྱེ་བའི་ཆེད་དུ་དགོས་འབྲེལ་ངག་སྨོས་པ་ཡིན་ཟེར་ལབ་གི་ཡོད་མ་རེད། ད་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་ན་ནི་རྟགས་མ་གྲུབ། རེད་བ། དགོས་འབྲེལ་ངག་མ་སྨོས་ན་ཡང་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་གི་མ་རེད་བ། དགོས་འབྲེལ་ངག་སྨོས་ནས་དེ་ལ་བསམ་བློ་བཏང་ནས་ཕྱིན་ཐེ་ཚོམ་སྐྱེ་གི་རེད་བ། འོ་དེ་རེད། ཞེས་པའི་རྩོད་པ་གཉིས་དང་། གསུམ་པ་ལ་གསུམ་པ་ག་རེ། ཧ་ཅང་ཐལ་རྩོད་པ་དེ་རེད། ཐལ་གྱི་རྟགས་ལ་རྩོད་པ་གསུམ་ཨ་འདུག་རྣམ་གཅོད་འདོད་སྦྱོར་རྩོད་པ། ཡོངས་གཅོད་འཇུག་སྦྱོར་ལ་རྩོད་པ། ཧ་ཅང་ཐལ་བའི་རྩོད་པ། རྩོད་པ་གསུམ་ཨ་འདུག་ད་རྩོད་པ་གསུམ་པ་དེ་རེད། གསུམ་པ་ལ་ཇུས་འགོད་འབྲས་གསུམ་ངག་གིས་བརྗོད་མི་དགོས། རྣམ་གཞག་ལ་བརྟེན་གོ་བར་ནུས་ཞེས་རྩོད། ཨ་ཡ། ཧ་ཅང་ཐལ་བའི་རྩོད་པ་དེ་རེད་ད། ཇུས་འགོད་འབྲས་གསུམ་ངག་གིས་བརྗོད་མི་དགོས་ཟེར་ཏེ། དགོས་འབྲེལ་ངག་གིས་མ་ཟད་མདོ་རྩ་བའི་གི་ནི་བརྗོད་བྱ་དེ་དགོས་པ་ར་བ་དེ་ཚོ་དགོས་འབྲེལ་ངག་གིས་བརྗོད་དགོས་ཀྱི་མ་རེད། བརྗོད་མི་དགོས་ཡིན་པ་དེ་བསྟན་བཅོས་ལུས་རྣམ་གཞག་ལ་བརྟེན་ནས་གོ་ཡོད་ཟེར། ད་དེ་ཧ་ཅང་ཐལ་བའི་རྩོད་པ་ཡིན་སྟངས་ག་རེ། ཡ། ཧ་ཅང་ཐལ་བའི་རྩོད་པ་ག་རེ་དགོས། མདོ་རྩ་བའི་གི་ཟེར་བ་ད་མདོ་རྩ་བའི་གི་དགོས་འབྲེལ་ངག་བརྗོད་ཨ་རེད། མདོ་རྩ་བའི་དགོས་འབྲེལ་ངག་ག་རེ་བཞག་ཟིན་ཅེ། ངེས་པར་འབྱེད་ཚིག་འབྲུའི་དབང་དུ་བྱས་ཟིན་གཞུང་དུ་བཞག་སོང་ཨ། ད་དེ་གི་ག་རེ་བརྗོད་ཀྱི་ཡོད་ཟེར་ན་མདོ་རྩ་བའི་གི་དགོས་སོགས་ཆོས་བཞི་བསྟན་གྱི་ཡོད་ཨ་རེད། འོ་དེ་བསྟན་མི་དགོས་ད་ཟེར་གི་ད་བསྟན་མི་དགོས་ད། བསྟན་བཅོས་ལུས་རྣམ་གཞག་ཁོ་རང་ལ་བརྟེན་ནས་གོ་ཐུབ་ཡོད་ཟེར། ད་དེ་ཧ་ཅང་ཐལ་བའི་རྩོད་པ་ཡིན་ད་ག་རེ་དེ། ད་ག་ད་གཅིག་ལ་བརྟེན་ནས་གོ་ན་གཅིག་དེ་ནི་ད་བསྟན་དགོས་མ་རེད་ཟེར་བ་དེ། དེ་འདྲ་ཞིག་ཧ་ཅང་ཐལ་འགྲོ་ག་རེད། གཞུང་གཅིག་ལ་བརྟེན་ནས་གོ་ན་ད་གཅིག་དེ་བསྟན་མི་དགོས་ཟེར་དེ་ནི་ཁྱོད་ད་ཧ་ཅང་ཐལ་འགྲོ་ར། དེ་ནི་ད་ག་རེ་ནི་གཞུང་དེ་ཚོའི་ནང་ལ་ད་ག་ད་བརྗོད་བྱ་འདྲ་བ་གཅིག་ན་གཅིག་མ་དེ་གཅིག་ཡང་དང་ཡང་དུ་བསྟན་རྒྱུ་མེད་པ་དེ་འདྲ་ཐལ་འགྲོ་གི་ཡོད་རེད། གཅིག་བཤད་ན་གཅིག་བཤད་མི་དགོས་ཟེར་ཡོད་རེད་ད། ཡ་ད་དེ་བ་དེ་ཨ་ལེ། དེ་ཅི་རེད་ད། འོ་ལགས་སོ། ཁ་ཅིག་གི་འདོད་ཚུལ་གྱི། དགོས་སོ་ག་ས། དགོས་འབྲེལ་ངག་དགོས་པའི་དགོས་པ་དང་ནི་དེ་ལ་རྩོད་པ་སྤོང་བ་ཟེར་བ་ད་དེ་བ་དེ། དེ་ཅི་འགྲོ་གི་རེད་ད་འདི་ནི་མ་ནི་དགོས་དེ་རེད་ད། དགོས་འབྲེལ་དབྱེ་བ་གྲངས་ངེས་རང་བཞིན་ཟེར་ཚེ་དེ་བསྡུས་དོན་རེད། དོན་སྤྱི་ལྟག་མ་དེ་དགོས་དོན་རེད་དགོས་དོན། ཧ་གོ་སོང་། ད་ལྟ་འདི་ཡན་ཆད་དེ་ག་རེ་འགྲོ་ཟེར་ན་དགོས་དོན་དེ་རེད། ཨ་ཡ། ད་དངོས་གནས་བཤད་ན་དགོས་དོན་དེ་ལ་ནི་ཨོ་ལགས་སོ། ཁ་ཅིག་བཞག་པ། མ་རེད་ཁ་ཅིག་དགག་པ་རང་ལུགས་བཞག་པ་རྩོད་པ་སྤངས་པ་གསུམ་རེད་འདུག་ན། ཧ་གོ་སོང་། མདོ་རྩ་བའི་དོན་དུ་དགོས་འབྲེལ་ངག་དེ་བཤད་པ་ལ་ད་ས་བཅད་ག་ཚོད་ཡོད་ཟེར་ན་དགོས་དོན་བསྡུས་དོན་དང་ཚིག་དོན་རེད་གསུམ་ཡོད་ཟེར། ཨ་ནི་དགོས་དོན་དེ་ལ་ག་ཚོད་དགོས་དོན་ དགོས་དོན་དེ་ཚོ་གསུམ་ཡོད། ད་དགོས་དོན་དེ་ལ་ས་བཅད་ག་ཚོད་ཟེར་ན། ཁ་ཅིག་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་གསུམ་ཡོད། ད་ཁ་ཅིག་དགག་པ་མ་ཡིན་པ་དེ་ཁ་ཅིག་ག་ཚོད་ཡོད་ཟེར་ན། ཁ་ཅིག་བཞི་ཡོད་ཟེར། འོ་ཡ། ད་ཁ་ཅིག་བཞི་གི་འདོད་པ་མི་འདྲ་བཞི་དེ། དེ་རེད་སོང་། ག་རེ་ཟེར་སོང་། ཨོ་བསྟན་བཅོས་ལ་ངེས་ཤེས་སྐྱེ་བའི་གོ་གནས་ཆེད་ཡིན་ཟེར་ཅེས་བྱས། དེ་ནས། སྦྱོར་བ་ངན་པ་འདོར་བའི་ཆེད་ཡིན་ཟེར་ཅེས་བྱས། བསྟན་བཅོས་མཛེས་པ་སྐྱེད་པའི་ཆེད་ཡིན་ཟེར་ཅེས་བྱས། རྟོག་ལྡན་བསྟན་བཅོས་ལ་འཇུག་བྱེད་ཙམ་ཡིན་ཟེར་ཅེས་བྱས། ཨོ་དེ། ཁ་ཅིག་དེ་ད་དེ་ཀ་ཡ་དང་ངོ་ད་ད་ཚུར་ཁྲིད་ན་ལོག་ཅེས་ར། ད་རང་ལུགས་ག་རེ་བཞག་སོང་། དགོས་པ་ག་ཚོད་ཡོད་ཟེར་རང་ལུགས་ཀྱི། ཨོ་ད་ག་ན་རྣམ་གཅོད་ཀྱི་དགོས་པ་བརྒྱད་དང་ཡོངས་གཅོད་དགོས་པ་བཞི་ཡོད། ཨ་རེ། རྣམ་གཅོད་དགོས་པ་བརྒྱད་དེ་ག་རེ་བཞག་སོང་། དབང་རྣོན་གྱི་ལོག་རྟོག་བཞི་བསལ་ནས། ཨོ་དབང་རྣོན་གྱི་ལོག་རྟོག་བཞི་བསལ་ནས་བསྟན་བཅོས་ལ་ཐོས་བསམ་བྱེད་པའི་དགོས་པ་བཞི་བྱས། ད་ག་ན་ལོག་རྟོག་བཞི་སེལ་བའི་དགོས་པ་རེད་འདུག་དབང་རྟུལ་གྱི་མར་དབང་འབྲིང་གི་ཐེ་ཚོམ་བཞི་བསལ་ནས། ཨོ་བསྟན་བཅོས་ལ་ནི་ཐོས་བསམ་བྱེད་པའི་དགོས་པ་བྱས། ད་དབང་རྟུལ་གྱི་ཡིད་དཔྱོད་ཀྱིས་ནི། རོ་ད་འདི་བརྗོད་བྱ་གཉིས་ཀ་འདུག་བསམ་གོ། ཡིད་དཔྱོད་ཀྱིས་ནི་ཐོས་བསམ་བྱེད་པའི་དགོས་པ། ཨོ་བཞི་བྱས་ནས་ད་དགོས་པ་12་འདྲ་ཞིག་རེད་ཨ་སོང་། ད་རྩོད་པ་འདི་ལ་རྩོད་པ་ག་རེ་བ་ཟེར་ན། ད་འདི་ལ་དངོས་གནས་བྱས་ན་མི་ནུས་པའི་རྩོད་པ་དང་མི་དགོས་པའི་རྩོད་པ་ཟེར་རྩོད་པ་གཉིས་རེད། དངོས་གནས་བྱས་ན། མི་ནུས་པའི་རྩོད་པ་དང་མི་དགོས་པའི་རྩོད་པ་ཟེར། མི་ནུས་མི་དགོས་ཀྱི་རྩོད་པ་ཟེར་གི་རེད། མི་ནུས་པ་ཟེར་དུས་དམ་བཅའི་ངག་གིས་ད་གང་ལྟར་ལོག་རྟོག་སེལ་མི་ནུས་པའི་རྩོད་པ། ཨ་རེ། རེད་བ། དགོས་འབྲེལ་ངག་གིས་ཁྱོད་རང་དགོས་སོགས་ཆོས་བཞི་ཡོད་ཟེར་བ་དེ་གི་དམ་བཅའི་ལོག་རྟོག་སེལ་ནུས་ཀྱི་ཡོད་ན། ནི་ད་ག་རེ་ཟེར་ག་རེ་བཤད་ཟེར། ཨོ་སྒྲ་མི་རྟག་ཅེས་པའི་ངག་ཙམ་ལ་བརྟེན་ནས། ཨོ་སྒྲ་རྟག་པ་ཟེར་བའི་རྟགས་འཛིན་སྒྲོ་འདོགས་ཆོད་ནུས་པར་ཐལ། ཡང་ཡིན་པར་ཐལ། དེ་ཁོ་དམ་བཅའ་བ་ཙམ་གྱིས་ལོག་རྟོག་སེལ་ནུས་པས་ཟེར། དམ་བཅའ་བ་ཙམ་གྱིས་ལོག་རྟོག་སེལ་ནུས་ཀྱི་ཡོད་ན་ད་རྟགས་དེ་དཔེ་དགོས་པ་དོན་མེད་པར་ཐལ། དམ་བཅའ་ཙམ་གྱིས་ལོག་རྟོག་སེལ་ནུས་པས་ཟེར། ད་དམ་བཅའ་ཙམ་གྱིས་ལོག་རྟོག་སེལ་མི་ནུས་ན་དེ་ནི་ད་ཅི་ཁྱོད་རང་གི་ལོག་རྟོག་སེལ་བའི་དགོས་པ་ཡོད་ཟེར་ཡ་དེ་ནི་ཨོ་དམ་བཅའ་དེ་ཉམས་འགྲོ་གི་འདུག་ས་རེད། ཨ་དེ་བྱས། ད་མི་ནུས་པའི་རྩོད་པ་དེ་བྱས། ད་མི་དགོས་པའི་རྩོད་པ་དེ་ག་རེ་ཟེར། མི་དགོས་པའི་རྩོད་པ་དང་ཤ་མ་དང་དེ་རེད་སོང་ནས་བརྗོད་དགོས་འདྲེས་སོང་ངག་གིས་བརྗོད་མི་དགོས་ཟེར། ཨོ་བརྗོད་དགོས་འདྲེས་སོང་ངག་གིས་བརྗོད་མི་དགོས། རྣམ་གཞག་ལ་དེ་གོ་བ་ནི་ཚུལ་གསལ་སོང་། ཨོ་བརྗོད་དགོས་འདྲེས་སོང་བསྟན་བཅོས་ངག་གིས་བརྗོད་མི་དགོས། བསྟན་བཅོས་དགོས་འབྲེལ་ངག་གིས་བརྗོད་མི་དགོས་ད། བསྟན་བཅོས་ལུས་རྣམ་གཞག་ལ་བརྟེན་ནས་གོ་ཡི་ཞེས། ཨོ་ད་རྩོད་པ་དེ་ཅི་ཡ་ད། ད་ང་ཚོ་འདི་ཁ་ཐུག་གི་དེ་གཅིག་པུ་ལ་ད་ཅི་ཁྱོད་ཚོ་ཕྱིན་ཚུལ་མཁྱེན་འདི་ཡིན་ན་ཕྱིན་ཚུལ་ན་འགྲོ་སྟེ། ཨོ། ཚོད་ཁྲིད་ཚོད་ཁྲིད་ཡིན་ན་ད་ལྟ་ཞིག་ད། ད་དེ་ང་ཚོ་འདི་ཚོད་ཁྲིད་ཟེར་གི་ཚུལ་འདི་ཟེར་ཀུན་མཁྱེན་མཚོ་སྣ་བ་ཟེར་རོ། ཀུན་མཁྱེན་མཚོ་སྣ་བ་ཟེར་གི་ཞིག་ཨོ་དེ་ཁྱེད་འདི་ཀུན་མཁྱེན་མཚོ་སྣ་བ་ཟེར་གི་དེ་ངས་མ་ང་ཚོ་རྗེ་རིན་པོ་ཆེ་གི་ད་སྐུ་རྒྱུད་གཅིག་པ་ཅིག་རེད་ཟེར་ཡོད་རོ། སྐུ་གོང་མ་གོང་མ་སྐུ་གོང་མ་ཅིག་ད་རྗེ་རིན་པོ་ཆེ་གི་སྐུ་རྒྱུད་སྔ་མ་ཅིག་རེད་ཟེར་ཡོད་རོ། ཀུན་མཁྱེན་མཚོ་སྣ་བ་དེ། ཨ་རེད། ཀུན་མཁྱེན་མཚོ་སྣ་བ་ཡིན་རྒྱུ་བོད་ཀྱི་བླ་མ་རེད་བ། ད་བོད་ཀྱི་བླ་མ་རེད། ཀུན་མཁྱེན་མཚོ་སྣ་བ། ཨོ་རྗེ་རིན་པོ་ཆེ་ནི་ད་སྐུ་རྒྱུད་གཅིག་པ་ཅིག་རེད་ཟེར་ཡོད། ད་ལྟ་ང་ཚོ་རྗེ་རིན་པོ་ཆེས་མཛད་པའི་ལམ་རིམ་ལམ་མཆོག་སྒོ་འབྱེད་ཀྱི་ནང་ལ་ཡང་དེ་ནི་ཀུན་མཁྱེན་མཚོ་སྣ་བ་དེ་ཚོ་པའི་འདུལ་བ་འབུམ་སྡེ་གི་མངའ་བདག་ཡིན་པ་གི་དེ་འདྲ་གི་བསྟོད་པ་འདུག་བ། འདུལ་བ་འབུམ་སྡེའི་མངའ་བདག་མཚོ་སྣ་བ་ཟེར་འདུག་འདུལ་བ་འབུམ་སྡེའི་མངའ་བདག་མཚོ་སྣ་བ། ཆུ་སྔོན་རྒྱ་མཚོའི་མཐའ་སོགས་མི་འདྲ་བ། འགྲོ་བའི་འདྲེན་པ་སོགས་སོགས་འདི་རྗེ་རིན་པོ་ཆེ་གི་ལམ་རིམ་ལམ་མཆོག་སྒོ་འབྱེད་ཀྱི་ནང་ལ་ཡང་ཨོ་ཀུན་མཁྱེན་མཚོ་སྣ་བ་ལ་ཡང་ཁོ་རང་འདུལ་བའི་མངའ་བདག་ཡིན་པའི་སྒོ་ནས་ད་གང་འདི་ལམ་རིམ་གྱི་བླ་མའི་གྲལ་ལ་བཞག་འདུག་བ། ཨོ་དེ་གི་མཛད་པ་ད་འདི་རེད་བ། ད་ཀུན་མཁྱེན་མཚོ་སྣ་བ་དང་འདི་ཚོ་གི་དེ་ད་ཁྱེད་ཚོ་ལོ་རྒྱུས་རྣམ་ཐར་ལྟ་དགོས་ན་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ཡོད་རེད། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཁྱེད་ཚོ་མཇལ་མྱོང་གི་ཡོད་ཀྱི་རེད་བ་ད། ང་ཚོ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཟེར་ད་འདི་དེ་རེད། ད་ག་ད་ལམ་རིམ་གི་དེ་ཚོ་ན་ད་སྦྱོར་ཆོས་དང་དེ་ཚོ་ན་ལམ་དེ་ཅི་མི་འདྲ་བླ་བརྒྱུད་ཅིག་མི་འདྲ། ཕན་ཚུན་སྐད་ལ་ཤེས་པ་བསྐྲུན་པའི་སྐོར་ཟེར་ད་དེ་མ་ལམ་རིམ་གྱི་བརྒྱུད་པ་ཞིག་འདུག་བ། དང་པོ་བདག་ཅག་སྟོན་པ་བྱས། དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱས། དེ་ནས་ཟབ་མོ་ལྟ་བརྒྱུད་བྱས། དེ་ནས་རྗེས་མ་བྱས་བླ་མ་གི་བརྒྱུད་པ་ཞིག་འདུག་བ། ཨོ་དེ་ཚོ་གི་ད་རེ་རེ་སོ་སོ་གི་རྣམ་ཐར་ཡོད་རེད། དེ་པོ་ཏི་གཉིས་ཡོད་རེད། པོ་ཏི་སྟོད་ཆ་སྨད་ཆ་གཉིས་ཡོད་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཡིན་ན་གཅིག་ཡན་ཆད་དེ་པོ་ཏི་སྟོད་ཆ་དེ་ན་རེད་བ། དེ་ཡན་ཆད་འདུག་བ། ད་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཡིན་ན་དུ་བ་ཅིག་ན་མ་མན་ཆད་དེ་སྨད་ཆ་དེ་འདུག་བ། ཨོ་ད་འདི་ཀུན་མཁྱེན་མཚོ་སྣ་བ་དེ་དེ་ཚོ་ཡན་ཆད་ན་རེད་ཡོད་ད། སྟོད་ན་རེད་ཡོད། ཨོ་དང་པོ་སྟོན་པའི་རྣམ་ཐར། དེ་ནས་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་རྣམ་ཐར། དེ་ནས་མ་དེ་མ་ད་འདི་རྒྱ་གར་པཎ་གྲུབ་ད་འདི་ལམ་རིམ་གྱི་གསོལ་འདེབས་ནང་ལ་ཡོད་པ་ནང་བཞིན་དེ་ཚོ་རེ་རེ་སོ་སོ་ཡོད་རེད་ད། དཔེ་མ་ཟིན་གྱི་ཡོད་དེ། ཨོ་དེ་ནང་ལ་ད་ཀུན་མཁྱེན་མཚོ་སྣ་བའི་རྣམ་ཐར་ཀློག་དགོས་ན་དེ་ནས་ལྟ་ཞིག་ད། ཨོ་ད་དེ་མཛད་པའི་ད་ང་ཚོ་དེ་མཚོ་ཊཱིཀ། མཚོ་ཊཱིཀ་ཉི་མའི་འོད་ཟེར་ལེགས་བཤད་ལུང་གི་རྒྱ་མཚོ་ཨ་འདི་དེ་ཞལ་བྱང་ལ་ག་རེ་ཟེར་འདུག་ཁ་ཤས་ཀྱིས་ལུང་རིགས་ཀྱི་རྒྱ་མཚོ་ཅེས་ཟེར། ལུང་གི་རྒྱ་མཚོ་པས། མཚོ་ཊཱིཀ་ཉི་མའི་འོད་ཟེར་ནི། ཨོ་འདུལ་བ་མདོ་རྩ་བའི་ འདུལ་བ་མདོ་རྩ་བའི་རྣམ་བཤད་ཟེར། འདུལ་བ་མདོ་རྩ་བ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་མདོ་རྩ་བ་དེ་རེད་བ། དེའི་རྣམ་བཤད་ཟེར་དེ་ད་དེ་གི་མ་དོན་དག་མ་བཤད་ཀྱི་ཡོད་རེད། རྣམ་པར་མ་བཤད་ཀྱི་ཡོད་རེད་བ། རྣམ་བཤད་ནི་རྣམ་བཤད་ཉི་མའི་འོད་ཟེར། འོ་ད་པས་འདི་གི་དེའི་དགོངས་པ་གསལ་བར་བྱས་པ་ཡིན་ཙང་ཉི་མའི་འོད་ཟེར་ནང་བཞིན། ཉི་མའི་འོད་ཟེར་ནི། ལེགས་བཤད་ལུང་གི་རྒྱ་མཚོ་ཟེར། ད་འདི་ནང་ལ་འདུལ་བ་གི་གཞུང་འདྲ་མ་འདྲ་ནས་གསུང་ཚུལ་གང་ག་འདི་མ་དྲངས་ཡོད་རེད། ཊཱི་ཀ་ཟེར་བ་འདྲ་བ་ད་འདུལ་བ་ལུང་འདི་བཤད་འགྲོ་འདུལ་བའི་ནང་ལ་ད་གནད་འགག་ཆེ་ཤོས་གང་ག་འདི་མ་ལུང་དྲངས་ཤོས་ཡིན་ཙང་འོ་ད་ལུང་གི་རྒྱ་མཚོ་ཟེར། འོ་ནམ་ཞིག་ཁ་ཤས་ལུང་འདྲ་དེ་ལེགས་བཤད་ལུང་རིགས་ཀྱི་རྒྱ་མཚོ་ཟེར་གི་འདུག་འོ་དེ་མ་དག་རོགས་ད། ལེགས་བཤད་ལུང་གི་རྒྱ་མཚོ་ཟེར་དགོས་ཨ་ད། ལེགས་བཤད་ལུང་རིགས་རྒྱ་མཚོ་ཟེར་དེ་འདུལ་བ་འདི་ག་ས། འདི་ལ་ཡང་མིང་སོ་སོས་བཏགས་པ་རེད་མ་གཏོགས་འདི་ཁོ་རང་གི་མཚན་དེ་རེད་མི་འདུག་འོ་ད་འདི་བྱས། ད་འདི་ན་འདི་འདུག་བདེ་ལེགས་སུ་གྱུར་ཅིག་ཟེར། ད་བདེ་ལེགས་སུ་གྱུར་ཅིག་ཟེར་ནས་ང་ཚོ་ད་དགེ་བ་སུ་གྱུར་ཅིག་རབ་ཟེར་གྱི་ཡོད་རེད། མཚན་དང་དཔེ་བྱད་བཟང་པོའི་དཔལ་གྱིས་རབ་མཛེས་ཤིང་། ད་འདི་ད་གང་ལྟར་ཐུབ་པ་སངས་བཅོམ་ལྡན་འདས་ལ་ཡང་ད་མཆོད་པ་བརྗོད་ཀྱི་འདུག་བ། སྐུ་ཡི་ཡོན་ཏན་བརྗོད་ཨ་སོང་། མཚན་བཟང་པོ་30་དང་དཔེ་བྱད་བཟང་པོའི་གི་དཔལ་གྱིས་ད་སྐུ་ལུས་ཤིན་ཏུ་མཛེས་ཤིང་། གསུང་དབྱངས་ཡན་ལག་རྒྱ་མཚོ་ཆོས་ཀྱི་འབྲུག་སྒྲ་ཅན། འོ་དེ་གསུང་དེ་ཡན་ལག་60། འོ་དབྱངས་དང་ལྡན་པའི་སྒོ་དེ་འདྲ་གི་ད་འབྲུག་སྒྲ། འབྲུག་སྒྲ་ལ་དཔེ་བཞག་རོགས་ད། ང་ཚོ་འབྲུག་གི་སྒྲ་པ་ནམ་མཁའ་བསྒྲགས་ནང་བཞིན་གྱི་སངས་རྒྱས་གསུང་གི་ད་སྲིད་པ་གསུམ་རྣམ་པར་བསྒྲགས་པ་ཡིན་ཙང་འབྲུག་སྒྲ་ཅན། མཁྱེན་བརྩེའི་དཔལ་ལྡན་ཡོན་ཏན་ཀུན་གྱི་གཏེར་མཛོད་འཛིན་ཟེར་ཏེ་མཁྱེན་པ་དང་བརྩེ་བ་དང་བ་དེ་ཚོའི་ཡོན་ཏན་ཀུན་གྱི་དཔལ་དང་ལྡན་པ། གཏེར་མཛོད་འཛིན་ཟེར་ཏེ་ད་དེ་ཚོ་གི་གཏེར། འབྱུང་གནས་ལྟ་བུ་ཞིག་འོ་དེ་གཏེར་མཛོད་འཛིན། སྐྱེ་དགུའི་རྣམ་འདྲེན། སྐྱེ་དགུའི་རྣམ་འདྲེན་ལྷ་ཡི་ལྷ་ལ་སྤྱི་བོས་འདུད། འོ་ད་བདག་ཅག་སྟོན་པ་དེ་སྐྱེ་དགུ་ཐམས་ཅད་ཀྱི་ནི་ལྷ་ཡི་ལྷ་རེད། ལྷ། འོ་དེ་འདི་སྐྱེ་དགུ་ཟེར་འདི་སྐྱེ་དགུ་ཟེར་མཁན་དེ་ཡི་གེ་དེ་རྒྱབ་སྟངས་གཉིས་འདུག་བ། སྐྱེ་དགུ་ཟེར་མཁན་དེ་ར་ག་དང་ག་ཞབས་ཀྱུ་རྒྱབ་མཁན་ཅིག་དང་གྲངས་ཀ་དགུ་རྒྱབ་མཁན་ཅིག་གཉིས་འདུག་བ། འོ་སྐྱེ་དགུ་ཟེར་དེ། འདི་གྲངས་ཀ་དགུ་དེ་བརྩིས་པ་ཡིན་ན་སྐྱེ་དགུ་ཟེར་དེ་ག་རེ་བཞག་དགོས་རེད་ཟེར་ན་འདི་འདྲ་བརྩི་གི་འདུག་བ། ང་ཚོ་དཔེར་ན། འདོད་པ་ནས་རོ། འདོད་པ་ནས་ཤི་ནས་འདོད་པ་ལ་སྐྱེ་བ། ད་ང་ཚོ་སྐྱེ་དགུ་ཟེར་འགྲོ་བ་འགྲོ་བ་ལ་ཟེར་གི་ར། འགྲོ་བ་འགྲོ་བ་དེ་ལ་སྐབས་ཡོང་སྟངས་འདྲ་པོ་དེ་མི་འདྲ་བ་དགུ་རེད་འདུག་ག་ད། འདོད་པ་ནས་ཤི་ནས་འདོད་པ་ལ་སྐྱེ་བ། འདོད་པ་ནས་ཤི་ནས་གཟུགས་ལ་སྐྱེ་བ། འདོད་པ་ནས་ཤི་ནས་གཟུགས་མེད་ལ་སྐྱེ་བ་ཞེས་གསུམ་བྱས། ཡང་དེ་ནང་བཞིན་གཟུགས་ནས་ཤི་ནས་གཟུགས་ལ་སྐྱེ་བ། གཟུགས་ནས་ཤི་ནས་འདོད་པར་སྐྱེ་བ། གཟུགས་ནས་ཤི་ནས་གཟུགས་མེད་ལ་སྐྱེ་བ་ཞེས་གསུམ་བྱས། ད་དེ་ནང་བཞིན་གཟུགས་མེད་ནས་འཆི་འཕོས་ནས་གཟུགས་མེད་སྐྱེ་བ། གཟུགས་མེད་འཆི་འཕོས་ནས་འདོད་པར་སྐྱེ་བ། གཟུགས་མེད་འཆི་འཕོས་ནས་གཟུགས་ལ་སྐྱེ་བ་ཞེས་གསུམ་ཡོང་ཨ་རོ། འོ་སྐྱེ་དགུ་ཟེར་ནས་སྐྱེ་དགུ་ཟེར་གྲངས་ཀ་དགུ་དེ་ཕྱིན་དེ་ལ་བརྩི་དགོས་རེད། འོ་ཡོང་ང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་འདྲ་གསུངས་སོང་། སྐྱེ་དགུ་ཟེར་ནས་གྲངས་ཀ་དགུ་བརྩིས་པ་ཡིན་ན། ད་ང་ཚོ་འཁོར་བར་སྐྱེ་བ་ལེན་ཟེར་ཞིག་དེ་འདྲའི་གང་རུང་ཞིག་འཁོར་བར་སྐྱེ་བ་ལེན་པ་ཁྱབ་ཡོད་རེད་བ། ཡང་མིན་ན་འདོད་པ་འདོད་པ། ཡང་མིན་ན་འདོད་པ་གཟུགས། ཡང་མིན་ན་ཡང་གོང་མ་རེད་བ། དེ་འདྲ་ཞིག་དེ་ཁམས་གསུམ་ཁམས་གསུམ་མ་གཏོགས་འཁོར་ས་ཡོད་མ་རེད་བ། འོ་ད་དེ་ཚོ་གང་གི་གི་ད་འདྲེན་མཆོག་འདྲེན་པ་ཡང་འདྲེན་མཁན་གྱི་ནང་མཆོག་ཏུ་གྱུར་པ། སྐྱེ་དགུའི་རྣམ་འདྲེན་ལྷ་ཡི་ལྷ་ལ་སྤྱི་བོས་འདུད། ཨ་ནི་ད་བདག་ཅག་སྟོན་པ་ལ་ཟེར་གྱི་ཡོད་རེད་བ། ད་བདག་ཅག་སྟོན་པ་ཆོས་ཅན། ལྷ་ཡིན་པར་ཐལ་ཟེར་ན། ལྷ་ཡིན་པར་ཐལ། ལྷ་ཡི་ལྷ་ཡིན་པའི་ཕྱིར། ལྷ་ཡི་ལྷ་ཡིན་ན་ལྷ་ཡིན་མི་དགོས་ད། ཨ་ནི་ལྷ་ཡི་ལྷ་ཡིན་ཏེ། ལ། བདག་ཅག་སྟོན་པ་ལྷའི་རྒྱལ་པོ་ཡིན་པ། ད་ནི་ང་ཚོ་ལེགས་བཤད་སྙིང་པོ་ནང་ལ་དེ་ཡོད་རེད་བ། མཐོང་བ་ལྷ་ཡི་ལྷ་ལ་ཕྱག་འཚལ་ཟེར། བདག་ཅག་སྟོན་པ་ལྷ་ཡི་ལྷ་ཟེར་ལབ་ཡོད་རེད་བ། ཨ་རེད། ད་ག་འདྲ་ཡིན་ཡ། ལྷ་ཡིན་ཟེར་རྒྱུ་མ་རེད། ལྷ་ཡིན་ཟེར་ན་དགེ་སློང་རེད་བ། ལྷ་དང་དགེ་སློང་ཞི་དུས་མེད་ཟེར་བ་ད། ལྷ་ཡིན་ན་དགེ་སློང་མ་ཡིན་པས་ཁྱབ་ཟེར། ལྷ་དང་བྱིས་པའི་དགེ་སློང་ནི། འདུལ་བའི་སྡེ་སྣོད་དག་ལས་བཀག་ཟེར་ན། ལྷ་དང་དགེ་སློང་ཞི་དུས་མེད་ཟེར་བ་རེད། ད་ག་ན་ལྷ་ཡི་ལྷ་ཟེར་ཏེ་ད་ང་ཚོ་ལྷ་ཡི་གཙོ་བོ་འདྲ་པོ་ཟེར་གྱི་རེད། སྤྱིར་བཏང་ནས་ལྷ་ཟེར་མཁན་དེ་ང་ཚོ་ཡུལ་གྱི་རྒྱལ་པོ་ལ་ཡང་ལྷ་ཟེར་ནས་དེ་འདྲ་ཟེར་གྱི་ཡོད་འདུག་ད་ག་རེ་རྒྱལ་པོ་འདྲ་པོ་ཆགས་དུས་ཨ་རེད། ཉི་མ་དེ་རྒྱལ་རབས་འདྲ་པོ་དེ་ཚོའི་ནང་ལ་ཅིག་ལྷ་དགོངས་སུ་གསོལ། ལྷ་དགོངས་སུ་གསོལ་ཡོད་རེད། རྒྱལ་པོ་དེ་ཚོ་ལ་ཡ། རྒྱལ་པོ་དེ་ཚོ་ལ་ཅི་ལྟར་ཞུ་ཡོད། ལྷ་དགོངས་སུ་གསོལ། རྒྱལ་པོ་ལ་ལྷ་ཟེར་གྱི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་རྒྱལ་པོ་ལྟ་བུ་ཡིན་ཙང་དེ་འདྲའི་ཆ་ནས་ཨ་ཡིན། ལྷ་ལ་སྤྱི་བོས་འདུད། སངས་རྒྱས་བསྟན་པའི་གཞི་དང་རྩ་བ་འདུལ་བའི་དེ་ནི་ཡོན་ཏན། ཡང་འདི་གསུངས་སོང་། སངས་རྒྱས་བསྟན་པའི་གཞི་དང་རྩ་བ་འདུལ་བའི་སྡེ། ཨ་རེད། ཨོ་ཡ། ད་དེ་ཁ་སང་གཅིག་པུ་ནང་འགྲོ་བ་གཅིག་པར་སོང་། སངས་རྒྱས་བསྟན་པའི་གི་གཞི་འདྲ་བོ་རྩ་བ་འདྲ་བོ་དེ་ག་རེ་ཟེར། འདུལ་བ་རེད་ཟེར་སོང་། འགྲོ་སོང་། ཁ་སང་གཅིག་པུ་སྡོམ་ནང་ལ་ཐོན་སོང་། ཨ་རེད། བྱེ་བྲག་འདི་ན་ཤིང་རྟ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་གཉིས་ཀྱི་གཞི། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས་ཟེར་སོང་། ཨོ་ད་དེ་དང་གཅིག་པར་འདི། སངས་རྒྱས་བསྟན་པའི་གཞི་དང་རྩ་བ་འདུལ་བའི་སྡེ། ཡོན་ཏན་ཀུན་གྱི་གཞི་རྟེན་ཚུལ་ཁྲིམས་སྟོན་པའི་གཞུང་། ཨོ་ཡོན་ཏན་ཀུན་གྱི་རྩ་བ་དེ་ག་རེ་ཟེར་ན་ཚུལ་ཁྲིམས་རེད་ཟེར། ཚུལ་ཁྲིམས། བསླབ་པ་གསུམ་གྱི་ནང་ནས་གང་གའི་རྩ་བ་དེ་ཚུལ་ཁྲིམས་རེད་དེ་ཨ་རེད། ཨོ་དེ་སྟོན་པའི་གཞུང་། འདུལ་བ་རྒྱ་མཚོའི་བཅུད་ཀྱི་སྙིང་པོ་མདོར་བསྡུས་པ། འདུལ་བ་རྒྱ་མཚོའི་ཟེར་འདི་འདུལ་བ་རྒྱ་མཚོའི་དེ་གཅིག་པུ་ཟེར་དགོས་རེད། འདུལ་བ་རྒྱ་མཚོ་ཟེར་ང་ཚོ་འདུལ་བ་མདོ་རྩ་བ་ལ་གོ་དགོས་རེད། ཨ་རེད། ཨ་རེད། འདུལ་བ་རྒྱ་མཚོ་ཟེར་སངས་རྒྱས་ཀྱི་འདུལ་བ་ལུང་བསྟན་བཤད་དེ་བཞག་དེའི་བཅུད་བསྡུས་པའི་སྙིང་པོ་ཚུར་བསྡུས་པ་དེ་ག་རེ་བཞག་ཟེར་ན་འདུལ་བ་མདོ་རྩ་བ་བཞག་རེད་བ། འདུལ་བ་རྒྱ་མཚོ་ཟེར་དེ། འདུལ་བ་ལུང་བསྟན་བཞི། ཨ་རེད། འདུལ་བ་ལུང་བསྟན་བཞི་བཞག་གི་ཡིན་ན་འདྲ། རྩ་མདོ་བཤད་མདོ་ཆོས་འདུལ་མདོ་དགོངས་འགྲེལ་མདོ་བཞག་ན་འདྲ། འོ་དེ་ཚོ་འདུལ་བ་རྒྱ་མཚོ་དེ་བཞག་དེ་ཚོ་གང་གའི་བཅུད་འདྲ་སྙིང་པོ་ཚུར་བསྡུས་པ་དེ་ག་རེ་ཟེར་ན། འདུལ་བ་མདོ་རྩ་བ་བྱས། སློབ་དཔོན་ཡོན་ཏན་འོད་མཛད་པའི་འདུལ་བ་མདོ་རྩ་བ་བྱས། འོ་ད་དེ་གི་དོན་བཤད་དགོས་ཨ་རེད། སྙིང་པོ་མདོར་བསྡུས་པ། འདུལ་བ་མདོ་ཡི་གསལ་བྱེད་ཟེར་ཏག་ཏག་དེ་རེད་འདུག་ད་ནི་འདུལ་བ་མདོ་ཟེར་ཏེ་འདུལ་བ་མདོ་དེ་ཟེར་ནི། ད་ནི་འདུལ་བ་མདོ་རྩ་བ་ལ་གོ་རེད། གསལ་བྱེད་ཉི་མའི་འོད་འདི་བརྩམས་ད། འོ་ད་རྣམ་བཤད་ཉི་མའི་འོད་ཟེར་འདི་བརྩམ་གི་ཡིན་ཟེར། བརྩམ་པ་དམ་བཅའ་བྱས། ད་འདི་ན་ཡིག་ཆུང་དེ་འདྲ་མང་པོ་ཡོད། ད་དེ་ང་ཚོ་ཀློག་དེ་ན་འགོར་རོ་རེད། འདིར་བདེ་བར་གཤེགས་པའི་བསྟན་པ་རིན་པོ་ཆེ་མཐའ་དག་གི་གཞི་མར་གྱུར་པ་འདུལ་བའི། འདུལ་བའི་ཟེར། འདུལ་བའི་ལུང་ཟེར་བ། བདུད་རྩི་རྒྱ་མཚོ་དང་འདྲ་བའི་ནང་ནས། ཚིག་མདོར་བསྡུས་ཤིང་དོན་རྒྱས་པར་སྟོན་པའི་བསྟན་བཅོས་ཆེན་པོ་སློབ་དཔོན་ཡོན་ཏན་འོད་ཀྱིས་ལེགས་པར་སྦྱར་རོ་ཟེར། ཨ་རེད། ད་འདུལ་བ་རྒྱ་མཚོ་གི་སྙིང་པོ་གང་ག་ཚུར་བསྡུ་མཁན་དེ་ག་རེ་བཞག་ཟེར་ན། ད་ཚུར་བསྡུས་བཤད་པ་དེ་ག་རེ་ཡིན་ཟེར་ན་འདུལ་བ་མདོ་རྩ་བ་དེ་ཡིན་གསུངས་སོང་། ཚིག་དང་གང་ག་དོན་དང་གང་ག་ཚུར་བསྡུས་ནས་མ་ཚང་བ་མེད་པར་བསྡུས་བཞག་པའི་བསྟན་བཅོས་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་དེ་ཡིན་ཟེར། ད་མདོ་རྩ་བ་དེ་ཡིན་ཟེར། ད་འདི་ལ་གཉིས། ད་དེའི་དོན་བཤད་པ་དང་ས་བཅད་གཉིས་བཤད་སོང་། འདི་ལ་གཉིས་ཏེ། གཞན་འཇུག་པའི་ཡན་ལག་དགོས་འབྲེལ་དང་བརྗོད་བྱ་ངེས་པར་འབྱུང་བའི། ག་རེ་ཟེར་འདུག་ཨོ་བརྗོད་བྱ་ངེས་པར་འབྱུང་བའི་ཚུལ་ཁྲིམས་བསྟན་པའོ། ད་ཅིག་གི་འདི་ང་ཚོས་འདི་ན་ལ། སྡོམ་ན་ལ་ས་བཅད་གཉིས་བཀྲམ་སྟངས་དེ་རིགས་འབྲིང་གི་ས་བཅད་བཀྲམ་སྟངས་རེད་ཨ་འདུག་འཇུག་པའི་ཡན་ལག་དང་གཞུང་དོན་གཉིས་གསལ་སོང་། འཇུག་པའི་ཡན་ལག་གཞུང་དོན་དངོས་གཉིས་གསལ་སོང་། ཨོ་དེ་རིགས་འབྲིང་གི་ས་བཅད་བཀྲམ་སྟངས་དེ་རེད་འདུག་ད། ད་འདིའི་ནང་ལ་བྱེད་དགོས་ན་ས་བཅད་གཉིས་ག་རེ་རེད་འདུག་ཨོ་གཞན་འཇུག་པའི་ཡན་ལག་དགོས་འབྲེལ་དང་བསྟན་པ་དང་། བརྗོད་བྱ་ངེས་པར་འབྱུང་བའི་ཚུལ་ཁྲིམས་བསྟན་པའོ། ཨོ་ད་ད་འདི་མདོ་རྩ་བ་གི་ད་ག་ད། དོན་དག་ཡོངས་རྫོགས་དེ་ས་བཅད་དེ་གཉིས་ནང་འདུ་དགོས་འདུག་ཨོ་གཞན་འཇུག་པའི་ཡན་ལག་ཟེར་དེ་ག་རེ་ལ་འཇུག་པའི་ཡན་ལག་ཟེར། བསྟན་བཅོས་ལུས་ལ། རེད་བ། མདོ་རྩ་བའི་ཆེད་དུ་བྱ་བའི་གདུལ་བྱ་དེ་མདོ་རྩ་བའི་བསྟན་བཅོས་ལུས་ལ། ཐོས་བསམ་གྱིས་འཇུག་པའི་ཡན་ལག་དེ་ག་རེ་ཡིན་ཟེར་ན། འོ་དགོས་འབྲེལ་ལྔ་ཡིན་ཟེར། བསྟན་པ་ཞིག་ད་དེ་གི་མདོ་རྩ་བའི་བསྟན་བཅོས་ལུས་ཀྱི་ནི་བརྗོད་བྱ་ལྟེ་བ་དེ་ག་རེ་ཟེར་ན་ངེས་པར་འབྱུང་བའི་ཚུལ་ཁྲིམས་ཡིན་ཟེར། ཚུལ་ཁྲིམས། ཚུལ་ཁྲིམས་ཟེར་དེ་དེ་ཟེར་དགོས་ད། སོ་ཐར་གྱི་སྡོམ་པ། ཨ་རེད། ད་འདི་ཚུལ་ཁྲིམས་གཞི་བཞག་བྱས་ན་ང་ཚོ་ཚུལ་ཁྲིམས་དེ་ལ་ངེས་འབྱུང་གི་ཚུལ་ཁྲིམས། ལེགས་སྨོན་གྱི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་ཚུལ་ཁྲིམས་གསུམ་བཤད་ཀྱི་ཡོད་རེད། ཨ་རེད། སོ་ཐར་སྡོམ་པ་ཅིག་ཡོད་རེད་བ། ཨོ་སོ་ཐར་སྡོམ་པ་དེ་ལ་ངེས་འབྱུང་གི་ཚུལ་ཁྲིམས། ལེགས་སྨོན་གྱི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་བ་གསུམ། ད་འདི་གཉིས་ཀ་ཚོ་ལ་དེ་ཚུལ་ཁྲིམས་དང་རིགས་འབྲིང་ཏོག་ཙམ་ཅིག་གསུང་ཚུལ་མི་འདྲ་བ་ཡོད་རེད་གོ། རིགས་འབྲིང་གི་གསུངས་ན། རིགས་འབྲིང་གི་གསུངས་ན། སོ་ཐར་གྱི་ཚུལ་ཁྲིམས་ཡིན་ན་ངེས་འབྱུང་གི་ཚུལ་ཁྲིམས་ཡིན་པས་ཁྱབ་ཟེར་དགོས་རེད། ཨ་རེད། སོ་ཐར་གྱི་ཚུལ་ཁྲིམས་ཡིན་ན་ངེས་འབྱུང་གི་ཚུལ་ཁྲིམས་ཡིན་པས་ཁྱབ་ཟེར། ངེས་འབྱུང་གི་ཚུལ་ཁྲིམས་ཟེར་དུས་ཁོ་ད་ག་འདྲ་ཐར་པ་དོན་གཉེར་གྱི་བསམ་པས་ཀུན་ནས་བསླངས་བཞག་པའི་ད་ག་འདྲ། ཐར་པ་དོན་གཉེར་གྱི་བསམ་པ། ངེས་འབྱུང་ཞེས་པའི་ངེས་འབྱུང་དེ་ཐར་པར་བཞག་དགོས་ཨ་རེད། ཨོ་ཐར་པ་དོན་གཉེར་གྱི་བསམ་པས་ཀྱིས་ཀུན་ནས་བསླངས་པའི་གི་དེ་ཚུལ་ཁྲིམས་ཡིན་པས་ཁྱབ་བོ་ཟེར། ད་རིགས་འབྲིང་གསུངས་ན། ཚུལ་ཁྲིམས་གསུངས་ན་དེ་ཁྱབ་ཀྱི་མ་རེད་ཟེར་བ་རེད། ཚུལ་ཁྲིམས་དེ་ལ་ངེས་འབྱུང་གི་ཚུལ་ཁྲིམས། ཨ་ཡ། ལེགས་སྨོན་གྱི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་གསུམ་ཡོད། ཨ་ཀ། ད་འདི་ཚོ་རིགས་འབྲིང་དང་ཚུལ་ཁྲིམས་གཉིས་མི་མཐུན་པ་ཟེར་རེད་པ། ད་དེ་ལ་ག་འདྲ་ག་འདྲ་ཡོད་ཟེར་ན། ད་དེ་ག་དུ་གཅིག་འདུག་ཨ་ལེ། དོན་ལ་མི་མཐུན་པ་ཞིག་ཡོད་མ་རེད། གསུང་ཚུལ་མི་འདྲ། ཨ་ཡ། ད་ལྟ་འདི་ག་ལ་ཚུལ་ཁྲིམས་གསུངས་ཟེར་ཏེ་ད་ཁོ་ངོ་བོ་རེད་པ། དེ་ག་འདྲ་རེད་ཟེར་ན། དཔེར་ན་ངེས་འབྱུང་ཚུལ་ཁྲིམས་ཟེར་ན་ད་ང་ཚོ་ཐར་པ་དོན་གཉེར་ཐར་པ་ཐོབ་པའི་ཆེད་དུ། ཐར་པ་ཐོབ་པའི་ཆེད་དུ་ད་སོ་ཐར་དགེ་སློང་སྡོམ་པ་དགེ་ཚུལ་གྱི་སྡོམ་པ་འདྲ་པོ་རེད་པ། དེ་ག་རེ་ལེན་ཟེར་ན་འོ་དེ་ཚུལ་ཁྲིམས་དེ་ངེས་འབྱུང་གི་ཚུལ་ཁྲིམས་ཟེར་གྱི་རེད། ཐར་པ་ཐོབ་པའི་ཆེད་དུ། རེད་བ། ངེས་འབྱུང་གི་བསམ་པའི་གི་རྒྱུ་བྱས་ནས་རེད་བ། ངེས་འབྱུང་གི་བསམ་པའི་རྒྱུ་བྱས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་གི་ད་ཚུལ་ཁྲིམས་དེ་བླངས་སོང་ན་འོ་དེ་ངེས་འབྱུང་ཚུལ་ཁྲིམས་ཟེར་གྱི་རེད། ལེགས་སྨོན་གྱི་ཚུལ་ཁྲིམས་ཟེར་དེ་ད་ཁ་ཤས་དཔེར་ན་ད་ང་ཚོ་དགེ་སློང་འདྲ་པོ་ཞིག་འགྲོ་གི་ཡིན་ན་དེ་ནི་དགེ་སློང་ལ་དཔེ་ཅིག་དཔེར་ན་འཚོ་བ་འདྲ་པོ་དེ་ཚོ་སྐྱིད་པོ་འདུག་དེ་ནི་བསྡད་ས་ཡག་པོ་འདུག་གནས་མལ་ཡག་པོ་འདུག་ཟེར་ནས་དགེ་འདུན་ཟེར་མཁན་དེ་ཅིག་གྲྭ་པ་བྱས་ན་སྐྱིད་པོ་འདུག་ཟེར་འགྲོ། ཁ་ཤས་དེ་འདྲ་བྱས་ནས་ད་གྲྭ་པ་བྱེད་མཁན་དེ་དགེ་སློང་སྒྲུབ་མཁན་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་ལེན་བྱས་པའི་ཚུལ་ཁྲིམས་དེ་ལ་འོ་དེ་ལེགས་སྨོན་གྱི་ཚུལ་ཁྲིམས་ཟེར། ལེགས་སྨོན། དེ་གའི་ཡག་པོ་ལེགས་པའི་ཆ་སྦྱོར་བ་དེ་ལ་སྨོན་ནས། རེད་བ། དཔེར་ན་ང་ཚོ་ད་དེང་སང་འདྲ་བ་ཅིག་འདུག་གྲྭ་པ་འདྲ་བ་ཅིག་བྱས་པ་ན་ད་གྲྭ་པ་ཅིག་འདུག་གྲྭ་པ་ཅིག་ཡག་པོ་འདུག་འཚོ་བ་ཟ་རྒྱུ་འབེལ་པོ་འདུག་བསྡད་ས་ཡག་པོ་འདུག་ཟེར་བ་ད་དེ་འདྲ་འདྲ་པོ་ཅིག་ཡིན་མིན་དེ་འདྲ་ཅིག་བྱས་ནས་ད་གྲྭ་པ་བྱེད་མཁན་ཡོད་སྲིད་ཀྱི་རེད་བ། ད་འོ་དེ་ནང་བཞིན་གྱི་དེ་འདྲ་བྱས་ནས་དགེ་སློང་སྒྲུབ་ཟེར་ན་འོ་དེ་འདྲ་གི་སྡོམ་པ་བཅོས་ཨ་རེད། འོ་དེ་ལ་ལེགས་སྨོན་གྱི་ཚུལ་ཁྲིམས་ཟེར་གྱི་ཡོད། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་ཏེ་ཁ་ཤས་ད་ དེ་ཡོད་རེད་པ། རྒྱལ་པོ་འདྲ་པོ་དང་དེ་འདྲ་གི་ཆད་པ་བཀལ་ནས་ད་ཁོ་ཅིག་བསད་ཡག་གི་ཉེན་ཁ་ཡོད་པ་འདྲ་པོ་དེ་འདྲ་ཡོང་ནས་ད་གྲྭ་ས་ལ་ཡར་བྲོས་ནས་དེ་འདྲ་བྱས་ནས་བྲོས་ནས་ནི་གྲྭ་པ་བྱས་ནས་དགེ་སློང་སྒྲུབ་ཤེས་མཁན་དེ་འདྲ་ཡོད་རེད། ཨོ་དེ་འདྲ་བྱས་སོང་ན་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་མཁན་དེ་རེད། འཇིགས་པ་ལ་སྐྱབས་ནས་ཞེད་ནས་ཨ་རེད། དེ་འདྲ་ཡོང་རོགས་ཁོ་རང་ཁ་ཤས་ཡུལ་གྱི་ཁ་ཤས་ལུང་པ་ལ་ད་ཁྲལ་སྐྱེལ་མ་ཐུབ་རོགས། ཁྲལ་པ་དེ་སྔ་མ་ཁྲལ་ཆེན་པོ་ཡོང་གི་དེ་འདྲ་ཡོད་ན་ཨོ་དེ་ནས་སོ་སོ་ཁྲལ་དེ་འདྲ་སྐྱེལ་མ་ཐུབ། བུ་ལོན་དེ་འདྲ་བསགས་དེ་བུ་ལོན་ཆེན་པོ་ཡོང་གི་དེ་བུ་ལོན་བསགས་མ་ཐུབ་དེ་ད་ཆོས་དོན་འགྲོ་གྲྭ་ས་འགྲོ་ནས་གྲྭ་པ་བྱས་དགེ་སློང་སྒྲུབ། ཨོ་དེ་འདྲ་བྱས་ནས་ཡོང་རོགས་ཨོ་ད་ངེས་འབྱུང་བསམ་པ་མེད་པ་བྱས་ཨོ་ད་དེ་འདྲ་གི་སྡོམ་པ་ཅིག་ལེན་ན་དེ་ལ་འཇིགས་སྐྱོབ་ཚུལ་ཁྲིམས་ཟེར་སོང་། ཨོ་འཇིགས་སྐྱོབ་འཇིགས་པ་ལས་སྐྱོབ་པའི་ཚུལ་ཁྲིམས། ནོ་ཡ། ད་དེའི་ནང་ལ་ད་ལྟའི་མདོ་རྩ་བ་འདིའི་དབང་བཤད་ཀྱི་ཚུལ་ཁྲིམས་དེ་ག་རེའི་དབང་དུ་བྱས་ཡིན་ཟེར་ན་ངེས་པར་འབྱུང་བའི་ཚུལ་ཁྲིམས་དབང་དུ་བྱས་པ་ཡིན་ཟེར་བ་ཁོ་སོང་། ད་ཅི་ཁོ་རང་གི་མགོ་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་དབང་བཙལ་སོང་། ཨོ་ཚུལ་ཁྲིམས་དེ་ལ་གསུམ་ཡོད་པའི་ནང་ནས། ཨོ་ངེས་པར་འབྱུང་བའི་ཚུལ་ཁྲིམས་དེ་བརྗོད་བྱ་བྱས་པའི་དབང་དུ་བྱས་ནས་བརྩམས་པ་ཡིན། ཨོ་བརྗོད་བྱ་ངེས་པར་འབྱུང་བའི་ཚུལ་ཁྲིམས་བསྟན་པའོ། ད་གཞན་དག་དེ་ཚོ་ཚུལ་ཁྲིམས་དེ་ཚུལ་ཁྲིམས་རྣམ་དག་ཨེ་མིན་ཟེར་ན་ག་ཟེར་དགོས་ད། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལད་མོའི་ཚུལ་ཁྲིམས་དེ་རེད་ད། དེ་ཚུལ་ཁྲིམས་རྣམ་དག་ཡིན་དང་མ་ཡིན་ཟེར་ན། དགེ་སློང་སྡོམ་པ་ཐོབ་ཀྱི་ཡོད་རེད་ཐོབ་ཀྱི་ཡོད་མ་རེད། ནི་དགེ་སློང་སྡོམ་པ་ཐོབ་པ་ལ་ནི་ཡང་ངེས་འབྱུང་བསམ་པའི་རྒྱུ། ངེས་འབྱུང་བསམ་པའི་རྒྱུ་བྱས་ནས་ནི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཅིག་མི་དགོས་ད། ཨོ་དགོས་ནི་བྱས་ད། ད་དེ་ཆོས་ཅན་ངེས་འབྱུང་བསམ་པས་ཟིན་ཡང་ད། ངེས་འབྱུང་བསམ་པས་ཟིན་དེ་ཆོས་ངེས་འབྱུང་ཚུལ་ཁྲིམས་ཡིན་པ་ད། ངེས་འབྱུང་ཚུལ་ཁྲིམས་ཡིན་པ་ད་ཟེར་ངེས་འབྱུང་བསམ་པའི་རྒྱུ་བྱས་པའི་ཚུལ་ཁྲིམས་ཡིན་པས་ཟེར། ཨ་ནི་ངེས་འབྱུང་ཚུལ་ཁྲིམས་དོན་དེ་མ་ཡིན་པ་ད། ཨ་ནི་ངེས་འབྱུང་ཚུལ་ཁྲིམས་དོན་ག་རེ། ནི། བྱས་ཙང་ངེས་འབྱུང་ཚུལ་ཁྲིམས་ཡིན་པ་ད། ངེས་འབྱུང་ལ། བསམ་འདྲ་ག་ཡོད་གི། རེད་ཀྱེ་ཞེས་ཟེར་ནས་ཁོ་རང་ཀུན་སློང་མི་འདུག་ཁ་ཤས་འཇིགས་པ་ལ་སྐྱབས་ཟེར་ནས་ཁ་ཤས་ལྟོ་ཆས་དང་གོས་ཀྱི་དོན་དུ་རབ་ཏུ་བྱུང་ནས་ཀུན་དགའ་བོ་གར་ནས་ཅིག་ཚ་བོ་གཉིས་དང་གཅིག་ག་མ་ནས་རབ་ཏུ་བྱུང་ར་བཤད་ཡོད་དེ་ནི་མ། དེ་ནི་ངེས་འབྱུང་ཚུལ་ཁྲིམས་རེད་ད། ཚུལ་ཁྲིམས་ལ་གསུམ་བཞག་དགོས་ཡ་མི་འདུག་ག་ངེས་འབྱུང་ཚུལ་ཁྲིམས་ཁྱབ་འགྲོ་གི་འདུག་ཨ་རེད། ཁྱེད་གང་བཤད་མ་རེད། ཚུལ་ཁྲིམས་ཟེར་ན་བྱས་ཏེ་དེ་ངེས་འབྱུང་ཚུལ་ཁྲིམས་མ་ཡིན་ཟེར་ཏེ་ངེས་འབྱུང་ཚུལ་ཁྲིམས་མ་ཡིན་ཟེར། ཁོ་ཐར་པ་དོན་གཉེར་བསམ་པ་མེད་ན་སྐྱེས་ཟེར། ཡིན་ན་ཡང་འཇུག་ས་ཡང་འཇུག་ཁོ་རང་སྡོམ་པ་ཐོབ་ཚར་ནས་ནི་ངེས་འབྱུང་བསམ་པ་སྐྱེས་ཟེར་ན་དེ་ངེས་འབྱུང་ཚུལ་ཁྲིམས་པ་རེད་འགྲོ་ཡ་ཡོད་ཟེར། དེ་འདྲ་ཟེར་འགྲོ་ཡ། ཨ་རེད། ཚུལ་ཁྲིམས་གཞི་བཞག་བྱས་ན། ཁོ་རང་དང་པོ་སྡོམ་པ་ལེན་དུས་ངེས་འབྱུང་བསམ་པ་མེད་ན་ཡང་དེ་ནི་སྡོམ་པ་ཐོབ་ཀྱི་རེད་ཟེར། ཐོབ་ཀྱི་རེད་ཟེར། ད་མཁན་སློབ་ཀྱི་བརྡ་སྤྲད་པས་ད་ལྟ་ར་འཕྲོད་ཟེར་སྡོམ་པ་ཐོབ་ཀྱི་རེད་ཟེར། ཐོབ་ཀྱི་རེད། ངེས་འབྱུང་ཚུལ་ཁྲིམས་མ་རེད་ཟེར། དེ་དུས་ད་འཇུག་ས་ཁོ་རང་གི་ད་ངེས་འབྱུང་བསམ་པས་ཟིན་ཟེར་ན་དེ་འདྲ་གི་སྡོམ་པ་དེ་ངེས་འབྱུང་ཚུལ་ཁྲིམས་པར་འགྱུར་འགྲོ་གི་རེད་ཟེར། འོ་དེར་ཟིན་པ། ད་རིམ་གྲོ་སོང་ན་བྱས་ན་ངེས་པར་དུ་དེ་ནི་སྔོན་མ་ལ་ངེས་འབྱུང་བསམ་པ་དགོས་རེད་ཟེར་གི། ངེས་འབྱུང་བསམ་པ་མེད་ན་སྡོམ་པ་སྐྱེ་གི་མ་རེད་ཟེར། ཁོ་རང་དང་པོ་དང་པོ་གི་རྒྱུའི་དུས་སུ་མེད་ན་ཡང་མཁན་སློབ་ཀྱི་ད་ད་ལྟ་གི་ད་ག་འདི་ག་དུ་སྐྱབས་འགྲོ་འདྲ་བ་བྱས་བཅོས་བྱས་དེ་འདྲ་བྱས་ནས་ད་མང་པོ་སྐྱབས་བཅོལ་ཟེར་མང་པོ་ཡོད་རེད་བ། འོ་དེ་ཚོའི་སྐབས་དེ་ལ་བརྡ་སྤྲད་ནས་ཁོ་ངེས་པར་དུ་སྐྱེ་དགོས་ཀྱི་རེད། མ་སྐྱེས་ན་ཚུལ་ཁྲིམས་ཐོབ་མ་རེད་ཟེར་ནས། འོ་ད་དེ་ག་མི་འདྲ་བ་དེ་འདྲ་ཡོད་རེད། འོ་ད་བརྗོད་བྱ་ངེས་པར་འབྱུང་ཚུལ་ཁྲིམས་བསྟན་པའོ། ད་དང་པོ་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པས་བསྟན་ཏོ་ཟེར་འདུག་འདི། འོ་ད་མདོ་རྩ་བའི་གི་དགོས་འབྲེལ་ངག་འདི་རེད་པ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པས་བསྟན་ཏོ། འདི་ལ་གཉིས་ཟེར་ད། ཡ་ད་ངེས་པར་འབྱུང་། འདི་ལ་གཉིས་ཟེར་འདིར་ད་ལྟ་དེར་གོ་དགོས་སོང་། ངེས་པར་འབྱུང་བའི་ཚུལ་ཁྲིམས་དབང་དུ་བྱས་ཏེ་ཟེར་གཞུང་དུ་བཀོད་སོང་། ད་དེའི་དོན་བཤད་པ་ལྟར་ད་གཉིས་ཟེར་སྤྱི་ཡི་དོན་དང་ཡན་ལག་གི་དོན་ཏོ། ས་བཅད་ག་ཚོད་བཞག་སོང་། འོ་སྤྱི་ཡི་དོན་དང་ཡན་ལག་གི་དོན་ཟེར། ད་སྤྱི་ཡི་དོན་དེ་ལ་གཉིས་རེད། དང་པོ་ལ་གཉིས་ཏེ། བསྟན་བཅོས་ཀྱི་དགོས་འབྲེལ་གྱི་ངག་བཀོད་པའི་དགོས་པ་དང་དགོས་འབྲེལ་གྱི་བསྡུས་པའི་དོན་ཏོ། ད་དགོས་དོན་དང་བསྡུས་དོན་གཉིས་རེད། ཨ་རེད། དགོས་དོན་དང་བསྡུས་དོན་གཉིས་རེད། ཚིག་དོན་དེ་ཐམས་ཅད་རྟགས་ཀྱི་ཡན་ལག་ཟེར་མཁན་དེ་གི་དེའི་ནང་འགྲོ་གི་ཡོད་རེད། དགོས་པ་དང་དགོས་འབྲེལ་གྱི་བསྡུས་པའི་དོན་ཏོ། དང་པོ་ལ་གསུམ། གཞན་ལུགས་དགག་པ། རང་ལུགས་བཤད་པ། དེ་ལ་རྩོད་པ་སྤང་བའོ་ཟེར་འདུག་ད་ཐེངས་ཀྱི་ང་ཚོ་གི་སྡོམ་ནང་གི་ས་བཅད་འདི་ཐོན་སོང་། ཨ་རེ། དགོས་པ་དེ་ལ། དགོས་པ། དགོས་དོན་དེ་ལ། ཨོ། དགོས་དོན་བཤད་པ་དེ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོལ་བ་སྤངས་པ། ཨོ་ཡ། གཞན་ལུགས་དེར་གཞན་ལུགས་བསྟན་བཅོས་བཞི་ཡོད་པ། ཨོ་བཞི་བྱས། རང་ལུགས་ཀྱི་དགོས་པ་དེ་ལ་རྣམ་གཅོད་ཀྱི་དགོས་པ་བཞི་དང་ཡོངས་གཅོད་ཀྱི་དགོས་པ་བཞི་བྱས་ནས་དེ་བཤད་སོང་ཨ། རྩོད་པ་དེ་ལ་ནི་མི་ནུས་པའི་རྩོད་པ་དང་མི་དགོས་པའི་རྩོད་པ་རྩོད་པ་གཉིས་ཆགས་སོང་། ཨོ་ད་འདི་རྣམས་ལོག་སྟེ་བལྟས་ཚེ་ལས་སླ་གི་རེད་བ། གཞན་ལུགས་དགག་པ་དང་རང་ལུགས་བཞག་པ་དེ་ལ་རྩོད་པ་སྤངས་པའོ། དང་པོ་ལ་བཞི་ལས། ད་གཞན་ལུགས་བཞི་འདུག་དང་པོ་ནི། མུ་སྟེགས་རྣ་བ་མ་ཕུག་པ་ན་རེ། བསྟན་བཅོས་ཀྱི་དབུར་དགོས་འབྲེལ་གྱི་ངག་དགོད་པའི་དགོས་པ་ནི། བསྟན་བཅོས་ཀྱི་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་ངེས་སྙམ་དུ་ངེས་ཤེས་སྐྱེས་པ་དེ་ཁོ་ན་ཡིན་ཞེས་གྲག་གོ་ས། ཨ་རེ། ད་ཅི་དེར་སོང་ངེས་ཤེས་སྐྱེ་སྟངས་ཟེར་དེ་ར་སོང་། ངེས་ཤེས་སྐྱེ་བ་ཁོ་ནའི་ཆེད་དུ་ཡིན་ས་སོང་། ཞེས་གྲག་གོ། ད་དེ་ཕར་བཀག་གི་ཡོད་རེད་འདི་གི། འོ་ན་དེའི་ཚོད་དུ་འདིར་བསྟན་བཅོས་ཀྱི་དབུར་དགོས་འབྲེལ། ད་འདི་ཡིག་ཆེན་ལྟ་ཤོག་དགོས་འབྲེལ་གྱི་ངག་དགོད་པའི་དགོས་པ་དེ། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཕལ་ཆེར་ཡོད་ལས་ཆེ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེས་པ་དེ་ཡིན་ཞེས་འགྲེའོ་ཟེར། ད་དེ་རེད། ད་འདི་ག་འདྲ་བཀག་ཟེར་ན། འདི་ཟེར་གྱི་ཡོད་ད། ཨོ་ལགས་སོ། ད་ཅི་ག་ཅི་ཟེར་ན་ག་ཟེར་ངེས་ཤེས་སྐྱེ་བ་ཁོ་ནའི་ཆེད་དུ་ཡིན་ས་སོང་། ཨོ་དེ་ཟེར་དུས་ད་ནི་དེ་ངེས་ཤེས་སྐྱེ་བའི་ཁོ་ནའི་ཆེད་དུ་ཡིན་ཟེར་མི་རེད་ཡིན་པ་ད། བསྟན་བཅོས་འདི་ལ་དགོས་སོགས་ཆོས་བཞི་ཕལ་ཆེར་ཡོད་སྙམ་པའི་ཐེ་ཚོམ་སྐྱེས་པ་དེ་ནི་དགོས་འབྲེལ་ངག་དགོད་པ་ཡིན་པས་ཟེར། ཧ་གོ་སོང་། ཡ་ག་འདྲ་ཟེར། ཁྱེད་རང་གིས་དེ་ནི་ངེས་ཤེས་སྐྱེས་པ་ཁོ་ནའི་ཆེད་དུ་ཡིན་ཟེར་གྱི་འདུག་ཨ། ཨ་རེ། ངེས་ཤེས་སྐྱེས་ཁོ་ནའི་ཆེད་ཟེར་མི་རེད་ཡིན་པ་ད། ད་ཕལ་ཆེར་དགོས་སོགས་ཆོས་བཞི་འདུག་སྙམ་པའི་ཕལ་ཆེར་དོན་འགྱུར་ཐེ་ཚོམ་སྐྱེས་པ་ཨ་རེ། ཨོ་ཐེ་ཚོམ་སྐྱེས་པ་དེ་ཡིན་པས་ཞེས་ཟེར། ཨོ་དེ་པ་དང་། ཨོ་དེ། ད་དེ་ཐེ་ཚོམ་སྐྱེ་བ་ཡིན་པ། ཡིན་པ་རྟགས་མ་གྲུབ་ཟེར་ན་ཐེ་ཚོམ་སྐྱེ་བ་ཡིན་པ་ད་ཁྱོད་རང་གི་ངེས་ཤེས་སྐྱེས་པ་དེ་དེའི་དགོས་པ་ཡིན་ཏེ་ཟེར་ཞིག་རྟགས་བཀོད་ཀྱི་ཡིན་ན་དེ་རྟགས་དེ་ཐེ་ཚོམ་སྐྱེ་བ་དེ་ལ་ཚང་འདུག་ཟེར་གྱི་ཡོད་རེད། ཧ་གོ་ས། ག་འདྲ་ཟེར་ད། ཨ་ལི་ཨ་ལི་ཁྱོད་རང་གི་ངེས་ཤེས་སྐྱེས་པ་ཁོ་ནའི་ཆེད་དུ་ཡིན་ཟེར་དེ་མི་འཐད་ཨ་ཡིན་པ་ད། དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་དེ་ཡང་འདིའི་དགོས་པ་ཡིན་པས་ཟེར། དོན་འགྱུར་ཐེ་ཚོམ་སྐྱེ་བ་འདིའི་དགོས་པ་ཡིན་པ་རྟགས་མ་གྲུབ་ཟེར་ན་ཨ་ན་ཁོ་རང་གི་བློ་ལ་ཡ་དེ་ངེས་ཤེས་སྐྱེས་པ་དེ་ཆོས་ཅན། ངེས་ཤེས་སྐྱེས་པ་དེ་ཆོས་ཅན་དགོས་འབྲེལ་ངག་དགོས་པ་ཡིན་ཏེ་ཟེར་ན་ཁོས་རྟགས་ག་རེ་དགོས་རེད། རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཆེད་ཡིན་པས་ཟེར་ག་རེད། དེར་ངེས་ཤེས་སྐྱེས་ནས་དེ་ལ་ངེས་ཤེས་སྐྱེས་ནས་ནི་དགོས་འབྲེལ་ངག་དེ་ལ་བརྟེན་ནས་བསྟན་བཅོས་ལ་ཐོས་བསམ་འཇུག་པས་ཟེར་རྟགས་དེ་བཀོད་ག་རེད། འོ་དེ་རྟགས་དེ་བཀོད་གི་ན་ད་ཐེ་ཚོམ་སྐྱེ་བ་དེ་ཡང་དེའི་དགོས་པ་ཡིན་པར་ཐལ། འོ་ཐེ་ཚོམ་སྐྱེས་ནས་ནི་དེ་བསྟན་བཅོས་ལ་ཐོས་བསམ་འཇུག་པས་ཟེར་དེར་རྒྱུ་མཚན་མཐོང་འདུག་ཡ་ག་འདྲ་བཀག་ཟེར། ད་འདི་མདོ་འདི་ཚུལ་ཁྲིམས་མགོ་ཁྲ་ཤོས་འདི་ཚོ་རེད། འདི་རྩོད་པ་འདི་ཚོ་རེད། མ་གཞན་མ་ཞེ་དྲག་གཞན་མ་ཞེ་དྲག་འདི་འདྲ་ཁྲ་པོ་ཡོད་མ་རེད། ཡ་ག་རེ་ཟེར། ཨ་ལེ་ཨ་ལེ་དང་པོ་ག་འདྲ་བཀག་ཟེར་ག་ཅི། ཨོ་ཡ་དེ་འདྲ་གི་ད་དགོས་སོགས་ཆོས་བཞི་ཕལ་ཆེར་འདུག་སྙམ་པའི་ཐེ་ཚོམ་དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་དེ་ཡང་དེའི་དགོས་པ་ཡིན་པའི་ཕྱིར། ད་ཁོས་རྟགས་མ་རེད་ཟེར་ག་རེད། རྟགས་མ་རེད་ཟེར་བ་དོན་གྱི་རྟགས་ལ་ངེས་ཤེས་སྐྱེ་བ་ཁོ་ནའི་ཆེད་ཡིན་ཟེར་ཚར་བ། ཁོ་ན་ཟེར་དུས་གཞན་དག་པ་བཅད་ཚར་བ། ད་ཁོ་ནའི་ཆེད་ཡིན་པ་རྟགས་མ་རེད་ཟེར་བ། དེ་མ་ཡིན་ན་ནི་ཁྱོད་རང་གི་ད་ལྟའི་གི་དེ་ག་ས་ངེས་ཤེས་སྐྱེ་བ་དེ་ཆོས་ཅན་དགོས་ན་ང་དགོས་པ་ཡིན་ཏེ། ཨོ་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཡན་ལག་ཡིན་པའི་རྒྱུ་མཚན་དེ་བཀོད་ག་རེད། དེ་རྒྱུ་མཚན་བཀོད་ན་ད་ཐམས་ཅད་ཐེ་ཚོམ་དང་ལ་མཚུངས་པ་རེད། དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་དེ་ཆོས་ཅན་དགོས་འབྲེལ་ངག་སྨྲས་པའི་དགོས་པ་ཡིན་པར་ཐལ། དེ་ལ་བརྟེན་ནས་བསྟན་བཅོས་ལ་དེ་ནི་ཐོས་བསམ་གྱིས་འཇུག་པའི་ཕྱིར། ཨོ་དེ་རྒྱུ་མཚན་དེ་མཚུངས་འདུག་ཧ་གོ་སོང་ད། དོན་འགྱུར་ཐེ་ཚོམ་སྐྱེ་བ་ཡིན་ཞེས་འགྲེའོ། ཅིའི་ཕྱིར་ཟེར་ན་ད། ཁོ་ཐེ་ཚོམ་སྐྱེ་བ་དེ་དེ་གི་ཐེ་ཚོམ་སྐྱེ་བ་དེ་དེ་གི་དགོས་པ་ག་འདྲ་ཅིག་ཆགས་རེད་ཁ་ཅིག་ཟེར་ཡོད་རེད་བ། ཅིའི་ཕྱིར་ཟེར་ན། དེ་ཡང་ཟེར། དེ་ཡང་ངོ་ཟེར། དེ་ཡང་ངོ་ཟེར་ཏེ། ཐེ་ཚོམ་སྐྱེ་བ་དེ་ལ་ཡང་། དེ་ལ་ཡང་དེ་ནི་ངེས་ཤེས་སྐྱེ་བ་ཟེར་མཁན་དེ་གི་རྒྱུ་མཚན་ཚང་འདུག་ཟེར་རེད། ངེས་ཤེས་སྐྱེ་བ་དེ་ཆོས་ཅན། དགོས་འབྲེལ་ངག་གིས་བཀོད་པའི་དགོས་པ་ཡིན་ཏེ། རྟོགས་ལྡན་འཇུག་པའི་རྒྱུ་ཡིན་པའི་ཕྱིར་ཞེ་ན། ཨ་རེ། ད་རྟགས་དེ་བཀོད་དགོས་རེད་བ། ཨོ་ཞེ་ན། དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་དེ་ཆོས་ཅན། དགོས་འབྲེལ་གྱི་ངག་བཀོད་པའི་དགོས་པ་ཡིན་ཏེ། རྟོགས་ལྡན་འཇུག་པའི་རྒྱུ་ཡིན་པའི་ཕྱིར་ཞེས་མཚུངས་པ་ཡིན་ནོ་ཟེར་འདུག་ཨོ་ད་ཁ་ཅིག་དང་པོ་དེར་བཀག་སོང་། ད་ཅིག་བཀག་ཚུལ་ཅི་བཤད་ད། མུ་སྟེགས་རྣ་བ་མ་ཕུག་པས་ཟེར་ཡ། དགོས་འབྲེལ་ངག་བཀོད་པའི་དགོས་པ་ག་རེ་བཤད། ཨོ་ངེས་ཤེས་སྐྱེ་བ་ཁོ་ནའི་ཆེད་དུ་ཟེར། ད་དེ་བཤད་ན་ཡང་རང་ལུགས་ཀྱི་དེ་བཀག་པ་ཨ་ཡིན། ཡ་བཀག་ཚུལ་ཞིག་མེད་པས་ཟེར། ཨོ་དེ་ལ། རོ། དགོས་སོགས་ཆོས་བཞི་ཕལ་ཆེར་འདུག་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་དེ་ཡང་དེའི་དགོས་པ་ཡིན་པས་ཟེར། དེ་དགོས་པ་ཡིན་པ་རྟགས་མ་གྲུབ་ཟེར་ན། དགོས་པ་ཡིན་པར་ཐལ། ཁྱོད་རང་གི་ངེས་ཤེས་སྐྱེས་པ་དེ་དེའི་དགོས་པ་ཡིན་ཏེ། དེ་ལ་བརྟེན་ནས་ལྟོ་ཚན་བསྟན་བཅོས་ལ་འཇུག་པའི་རྒྱུ་ཡིན་པས་ཟེར། ཁྱོད་རང་རྒྱུ་མཚན་བཀོད་པ་དེ་འདི་ལ་ཡང་མཚུངས་པའི་ཕྱིར། འོ་དེ་འདྲ་ཞིག་བཀག་སོང་། འོ་ཡ། མཚུངས་པ་ཡིན་ནོ་ཟེར། ཚད་མ་བརྟག་པ་ལས་ཀྱང་ཟེར། གང་ཕྱིར་འཇིག་རྟེན་དོན་གཉེར་ཏེ། ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ་ཞེས།